ཨོ། ཨ་ནི། འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་རང་རེའི་སྤུན་ཟླ་ཕོ་མོ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ང་ཚོ་ཚོགས་ཐེངས་21པའི་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད་དབུ་འཛུགས་ཞུ་གི་ཡིན། ད་དེ་ཡང་ཁ་སང་ང་ཚོ་ཨ་ལགས་དོར་ཞི་རིན་པོ་ཆེ་དང་མཁས་དབང་བེ་རི་འཇིགས་མེད་ཀྱི་གཞུང་ལུགས་ནས་བྱུང་བཞག་པའི་དུས་གསུམ་གྱི་འཇོག་ཚུལ་ཐུན་མོང་མ་ཡིན་པ་དེ་གས་དེ་ཁ་སང་ཞུས་པ་རེད། དེ་གས་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཅིག་རེད། ད་དེ་རིང་ང་ཚོ་ཞུ་ཡ་བསྡད་པ་དེ་ག་རེ་རེད་ཟེར་དུས། རྒྱུན་ལྡན་གྱི་ཉེ་བར་མཁོ་བའི་དེ་ནས་དུས་གསུམ་ནང་ལོགས་ལ་བེད་སྤྱོད་བཏང་སྟངས། བེད་སྤྱོད་བཏང་སྟངས་དེ་ཡང་ཁ་ཡོད་ལག་ཡོད་ལ་ཡ། ཚིག་དེ་འདྲ་ཞིག་བྱུང་སོང་ན་ཚིག་ག་རེ་འབྲི་དགོས་རེད། གནས་སྟངས་དེ་འདྲ་ཅིག་འོག་ལ་བྱ་ཚིག་ག་འདྲ་ཞིག་འབྲི་དགོས་རེད་ཟེར་ནས་དེ་འདྲའི་གི་དོན་ཚན་མི་འདྲ་བ་དེ་འདྲའི་11ཅིག་ང་རས་བྲིས་པ་མ་རེད། འདི་ལ་འབྲོང་ངུར་ཆོས་རྗེ་ཞེས་པ་ཅིག་གིས་ཕལ་ཆེར་ང་ཚོ་རྙིང་མ་དགོན་རྣམ་གྲོལ་གླིང་གི་རིན་པོ་ཆེ་ཅིག་ཡིན་པ་འདྲ། ཁོང་གིས་ལྗགས་རྩོམ་གནང་བཞག་པའི་བྱ་ཚིག་གི་རྣམ་གཞག་རྣ་བའི་བཅུད་ལེན་ཟེར་དེ་ཅིག་འོ་དེ་འདྲ་ཅིག་ཡོད་རེད། ད་ལྟ་ངས་ཁྱེད་རང་ཚོ་ལ་པར་བརྒྱབ་ནས་བསྐུར་ཡོད། དེ་གི་ཤོག་གྲངས་130དེ་ནས་མར་ནས་བཟུང་སྟེ། དེ་ལས་དང་པོ་དུས་འདས་པ་གསལ་བྱེད་ཀྱི་ད་གང་ཅི་མདོ་དེ་ནི་129དེ་ནི་མ་ལ། གཉིས་པ་དངོས་གཞིའི་བཤད་པ་ལ་ས་བཅད་རྣམ་པ་11སྟེ་ཟེར་ནས་ས་བཅད་མི་འདྲ་བ་11གི་སྟེང་ནས་བཤད་ཡོད་པ་དེ། ཁ་ཡོད་ལག་ཡོད་ལ་བེད་སྤྱོད་འདྲ་པོ་ཅིག་འདུག་བསམ་ནས་ངས་ལོ་ཁ་ཤས་ཅིག་གི་སྔོན་ནས་མཐོང་བྱུང་། དེ་དེ་རིང་ངས་དེབ་དེ་རག་ཡག་གི་འབད་བརྩོན་བྱས་ནས་རག་སོང་ལ། དེ་གི་འཕྲུལ་དེབ་དེ་ཐོག་ཁ་ལ་བསྐུར་བཞག་ཡོད། དེའི་ནང་ལོགས་ལ་ནམ་རྒྱུན་ནས་ང་ཚོ་ལ་དགོས་མཁོ་ཆེན་པོ་ཡོད་བསྡད་པའི་གནད་དོན་11གི་ཐད་ལ་གསུངས་བཞག་དེ་ཡང་གནད་དོན་དང་པོ་11དེ་བ་ངོས་འཛིན་ཅིག་བྱས་པ་ཡིན་ན། དུས་གསུམ་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་རྣམས་ཇི་ལྟར་འབྲི་ཚུལ་ཟེར་ནས། དུས་གསུམ་གསལ་བྱེད་ཀྱི་ཚིག་དེ་ཚོ་ག་འདྲས་འབྲི་དགོས་ཡོད་མེད་སྐོར་ལ་གཅིག་གཉིས་པ་དེ་ལ། བདག་གཞན་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་དེ་ཚོ་ག་འདྲས་སེ་འབྲི་དགོས་ཡོད་མེད་ཀྱི་གནས་ཚུལ་དང་གཉིས། གསུམ་པ་དེ་ལ། ཚེ་སྐབས་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་རྣམས་ཇི་ལྟར་འབྲི་དགོས་པའི་དེ་གི་གནས་ཚུལ་དང་གསུམ། དེ་ནས་བཞི་པ་དེ་ལ་ཡིན་ན། དགོས་ཆེད་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་དེ་ཚོ་ག་འདྲས་སེ་འབྲི་དགོས་ཀྱི་ཡོད་མེད། དེའི་གཞུག་གུ་དེ་ལ་ཡིན་ན། དགག་སྒྲ་དང་འབྲེལ་བའི་བྱ་ཚིག་དེ་ཚོ་ག་འདྲས་བྱས་ནས་འབྲི་དགོས་ཀྱི་ཡོད་མེད། དེ་ནས་ཐག་ཆོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་དེ་ཚོ། གསལ་བྱེད་ཀྱི་ཨ་ནི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་དེ་ཚོ་ག་འདྲས་སེ་འབྲི་དགོས་ཀྱི་ཡོད་མེད། དེའི་གཞུག་གུ་དེ་ལ་རེ་སྨོན་རེ་བ་དང་སྨོན་ལམ་གསལ་བྱེད་ཀྱི་ཚིག་དེ་ཚོ་དང་འབྲེལ་བ་ཡོད་པའི་བྱ་ཚིག་དེ་ཚོ་ག་འདྲས་སེ་འབྲི་དགོས་ཀྱི་ཡོད་མེད། དེའི་གཞུག་གུ་དེ་ལ་ད་སྐུལ་མ་གསལ་བྱེད་ཀྱི་ཨ་ནི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་དེ་ཚོ་ག་འདྲས་སེ་འབྲི་དགོས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་རུང་བ་དང་འཐད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་དེ་ཚོ་ག་འདྲས་སེ་འབྲི་དགོས་ཀྱི་ཡོད་མེད། དེའི་གཞུག་གུ་དེ་ལ་ཐབས་སམ་ཚུལ་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་དེ་ཚོ་ག་འདྲས་སེ་འབྲི་དགོས་ཀྱི་ཡོད་མེད། དེ་ནས་དེའི་གཞུག་གུ་དེ་ལ། དེ་དག་ལས་གཞན་པའི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་རྣམས་ཇི་ལྟར་འབྲི་ཚུལ་ཟེར་ནས་དོན་ཚན་མི་འདྲ་བ་11གི་ཐོག་ནས་གསུངས་ཡོད་རེད། དེ་ཤོག་གྲངས་129ལ་འདུག་བ། འོ་ཡ། ད་དེའི་ནང་ལོགས་ནས་དང་པོ། དུས་གསུམ་གསལ་བྱེད་དང་འབྲེལ་བའི་ཨ་ནི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་དེ་ཚོ་ག་འདྲས་འབྲི་དགོས་རེད་ཟེར་ལབ་འོང་དུས། དེ་ང་ཚོ་མང་ཆེ་གིས་མཁྱེན་གྱི་རེད་བསམ་གི། དཔེར་ན་འདས་པ་མཚོན་བྱེད་ལ་ཡ་ཟིན་ཟེར་ཡ་དང་ཚར་ཟེར་ཡ་འདྲ་བོ་སོང་ཟེར་ཡ་འདྲ་བོ་བེད་སྤྱོད་བྱེད་ཀྱི་རེད་པ། དཔེར་ན་བྲིས་ཟིན། བྲིས་ཚར། བྲིས་སོང་ཟེར་བྱས་ནས་ལབ་འོང་དུས། གང་ཅི་འདས་པ་རང་བཞིན་གྱིས་འཁོར་འགྲོ་ཡ། ད་ནང་བཞིན་གྱི། བའོ་ཞ་གི་གུ་ཞི་ན་བྱས་བཞིན་ཟེར་ཡ་འདྲ་བོ། མ་ཞབས་ཀྱུ་མུ་ས་བྱས་མུས་ཟེར་ཡ་འདྲ་བོ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ན་ཀྱིན་དང་། ག་ཡ་བཏགས་གྱ་གི་གུ་གྱི་ན་གྱིན། ག་གི་གུ་གི་ན་གིན་དང་། ཡ་གི་གུ་ཡི་ན་ཡིན། འོ་དེ་གས་དེ་སླེབས་འོང་དུས་ཙམ་པ་ལ་ད་ལྟ་བ་འཁོར་འགྲོ་ཡ། དཔེར་ན་འབྲི་བཞིན་པ་ཡིན། འབྲི་མུས་ཡིན། རེད་བ། དཔེར་ན་བྱེད་ཀྱིན་འདུག་ད་ག་ནང་བཞིན་གྱི་འདོན་གྱིན་འདུག་འགྲོ་གིན་འདུག་རེད་བ། ཡོང་གིན་འདུག་ད་ ད་ཁ་ཤས་ཀྱིས་ཡོང་འགྲོ་ཡིན་འདུག་འགྲོ་ཅི་ཡང་ལབ་ཀྱི་འདུག་བ། དེ་གས་དེ་ཚང་མ་ད་དུས་གསུམ་ནང་ལོགས་ནས་ད་ལྟ་བ་གསལ་བྱེད་ཀྱི་ཚིག་གྲོགས་ཡིན་པ་བྱས། དེ་ནས་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དང་འ་འོག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་འགྱོ་འགྱུར། དེ་ཡ་དེ་ཚོ་ཡང་དེང་སང་ང་ཚོ་ཕལ་སྐད་ལ་བཤད་པ་ཡིན་ན་ཡ་ལབ་ཡ་དེ་ཚོ་ཚང་མ་ལོ་མ་འོངས་པ་གསལ་བྱེད་རེད་བ། དཔེར་ན་བྲི་རྒྱུ་རེད། ཨ་ནི་འབྲི་བར་འགྱུར། འབྲི་ཡ་རེད་ཟེར་གྱི་རེད་བ། འོ་ད་དེ་རིང་ངས་ཁྱེད་རང་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཟེར་གྱི་རེད་བ། འོ་དེ་གས་ཚང་མ་ལོ་ཨ་ནི་དུས་མ་འོངས་པ་གསལ་བྱེད་ཀྱི་ཚིག་གྲོགས་ཟེར་བྱས་ནས་ད་དོན་ཚན་དང་པོ་དེ་དེ་རེད། ཚིག་གྲོགས་དེ་གས་དེ་ག་འདྲ་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་རེད། དེ་དཀའ་ལས་ཁག་པོ་ཅིག་གང་ཡང་མི་འདུག་ལས་སླ་པོ་ཅིག་རེད། དེ་འདྲ་ཞིག་གི་འཐུས་པ་བྱས། འོ་ཡ། དེ་ནས་དོན་ཚན་གཉིས་པ་འདྲ་བོ་དེ་ག་རེ་རེད་ཟེར་ན། བདག་གཞན་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་ག་འདྲས་འབྲི་དགོས་ཀྱི་རེད་ཟེར་ཡ་དེ་རེད། བདག་གཞན་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འབྲི་སྟངས་ཟེར་དུས་ཙམ་པ་ལ། དངོས་པོ་བདག་གསལ་བྱེད་དེ་ལ། དཔེར་ན་ཆ་བཞག་གི་ཡིན་ན། པ་ན་རོ་པོ་དེ་གཅིག་ཡོང་གི་རེད་པ། ཨ་ནི་མ་འོངས་ཁ་ན་ཅན་ཁན་དེ་ཡོང་གི་རེད་པ། ཨ་ནི་དངོས་པོ་གཞན་མཚོན་བྱེད་དེ་ལ་ཡིན་ན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དང་། བ་ཡ་བཏགས་བྱ་དང་། འོ་དེ་འདྲས་ཡོང་གི་རེད་པ། དེ་འདྲས་ཡོང་པའི་སྐབས་དེ་ལ། ཨ་ནི་བྱ་ཚིག་དེ་གས་དེ་ག་འདྲས་བེད་སྤྱོད་གཏང་དགོས་རེད་ཟེར་དེ་རེད་ཤག་ད་དེ་ཡང་། ཨ་ནི་ག་རེ་ཟེར་དགོས་རེད། དངོས་པོ་བདག་ཨ་ནི་བེད་སྤྱོད་བཏང་པའི་སྐབས་དེ་ལ་ཡིན་གཅིག་མིན་གཅིག་དེ་གི་བྱ་ཚིག་དེ་ལ་ཡིན་ན་ཨ་ནི་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་པ་དང་། ཨ་ནི་དངོས་པོ་གཞན་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་དེ་འདྲ་བའི་བྱ་ཚིག་དེ་ལ་དངོས་པོ་ག་རེ་ཞུ་དགོས་རེད་པས་ནི་འདི། མ་འོངས་པའི་ཚིག་དེ་བེད་སྤྱོད་བྱེད་དགོས་ཡོད་པ། དེ་མ་འོངས་པ་རེད་ཟེར་གྱི་ཡོད་མ་རེད། མ་འོངས་པའི་ཚིག་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དཔེར་ན། བྱེད་པ་པོ་ཟེར་འདྲ་བོ་ཅིག་ལབ་པ་ཆ་བཞག་ན། དེ་དུས་སྐབས་ལ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱ་བྱེད་བྲིས་དགོས་རེད་མ་གཏོགས་བ་ཡ་བཏགས་བྱ་ས་བྱས་ལབ་པ་ལ་ནི་བྲིས་ཡ་མེད་རེད། བྱེད་པ་པོ་ལབ་དུས་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱ་བྱེད་ད་ལྟ་བ་གི་ཚིག་དེ་བྲིས་དགོས་རེད། ད་ག་ནང་བཞིན་གྱི་རྩོམ་པ་པོ་ཟེར་འདྲ་བོ་ཅིག་ལབ་པ་ཡིན་ན་ར་ཙ་བཏགས་རྩ་ན་རོ་རྩོ་མ་བྱ་རྩོམ་བྲིས་དགོས་རེད་མ་གཏོགས་གཞན་པ་བྲིས་རྒྱུ་མེད་རེད། ད་ག་ནང་བཞིན་གྱི་ཨ་ནི་མ་འོངས་པ་དངོས་པོ་གཞན་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་ཨ་ནི་དཔེ་ད་བརྩམ་བྱ་ཟེར། བརྩམ་བྱ་གི་ཆོས་ཟེར་ལབ་འོང་དུས་བ་འོག་ར་ཙ་བཏགས་རྩ་མ་བྱ་བརྩམ་བེད་སྤྱོད་བྱེད་ཡ་རེད་མ་གཏོགས་ར་ཙ་བཏགས་རྩ་ན་རོ་རྩོ་མ་བྱ་རྩོམ་རྩོམ་བྱ་ལབ་ཡ་འདྲ་བོ་དེ་འདྲའི་ལབ་རྒྱུ་མེད་རེད། དེ་འདྲ་ཡིན་པ་ཡིན་དུས། དེ་གས་ཀྱི་བེད་སྤྱོད་བྱེད་སྟངས་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། ད་དེ་ཞུ་དགོས་ལ་ཡང་བསྐྱར་ཐོན་གྱི་རེད། ད་ནི་རྩོམ་པའི་གཞི་རྩོམ་ས་ལབ་ཡ་འདྲ་བོ་ཡོད། ད་དེ་ཚོ་ཕལ་ཆེར་དེ་འོག་ལ་བཤད་ཡོད་ས་ཡོད། དེ་བཤད་མེད་ན་ངས་འོག་ལ་ཞུས་ཆོག་གང་ལྟར་དངོས་པོ་གཞན་བེད་སྤྱོད་བྱེད་ས་དེ་ལ་སླེབས་ཡོང་དུས་མ་འོངས་པའི་ཚིག་བེད་སྤྱོད་བྱེད་རྒྱུ་དང་། ཨ་ནི་དངོས་པོ་བདག་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་པ། དེ་འདྲ་ཡིན་པ་ཡིན་དུས་རྩོམ་པ་པོ་ཟེར་ནས་ལབ་ཡོང་དུས་ཡིན་གཅིག་མིན་གཅིག་ད་ཡང་རྩོམ་མཁན་ཟེར་ཡ་འདྲ་བོ་བྱེད་མཁན་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། དེ་འདྲའི་ཅིག་ལ་བསམ་བློ་བཏང་ཡོང་ན་ཡང་། ཡིན་གཅིག་མིན་གཅིག་ཨ་ནི་དུས་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ཁ་སང་ཨ་ནི། ཁ་སང་ཁ་ལག་བཟོ་མཁན་དེ་སུ་རེད་ལབ་ཡ་འདྲ་བོ་ཅིག་ལབ་ཡིན་ན། ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡ། ཁ་སང་རེད་བ། དེ་འདྲ་ཡིན་ཙང་ཨ་ནི་བཟོ་མཁན་གྱི་བཟོས་དེ་ལ་འདས་པ་འབྲི་དགོས་རེད་བསམ་ན་ཡང་འཁོར་གྱི་ཡོད་ས་རེད། བ་འོག་ཟ་ན་རོ་ཟོ་ས་བཞག་བཟོས། ཨ་ནི་མ་འོངས་ཁ་ན་མཁན་དེ་འདྲ་འབྲི་དགོས་ཡོད་ས་རེད། བསམ་བསྡད་ཀྱི་འདུག་དེ་འདྲ་འདུག་དེ་འདྲ་ཡིན་པ་ཡིན་ཙང་། དེ་གས་དེ་ཏོག་ཙམ་ཅིག་མ་བདེ་བ་འདྲ་བོ་རེད། བཟོ་མཁན་ཟེར་ནས་ལབ་ཡོང་དུས་ནས་ཡིན་གཅིག་མིན་གཅིག་དེ་གི་ཚིག་དེ་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ཏེ་ད་ལྟ་བའི་ཚིག་དེ་བེད་སྤྱོད་བཏང་དགོས་ཡོད་རེད། ཁ་སང་བཟོ་མཁན་ཡིན་ནའང་འདྲ་འདུག་དེ་རིང་བཟོ་མཁན་ཡིན་ནའང་འདྲ་འདུག་སང་ཉིན་བཟོ་མཁན་ཡིན་ནའང་འདྲ་འདུག་ཚང་མ་ལོ་ཨ་ནི་དུས་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ཨ་ནི། འཆད་པ་པོ་ཟེར་ལབ་ཀྱི་རེད། ཤེས་བྱ་ཟེར་ལབ་ཀྱི་རེད་བ། དེ་ཚོ་གལ་ཆེན་པོ་མ་རེད་བས། ང་ཚོ་ཤེས་བྱ་རྩ་བའི་མདོ་ཟེར་བྱས་ནས་གཞུང་ལུགས་ནང་ལོགས་ལ་ཐོན་བསྡད་ཡ་དེ་ཚོ། ཤེས་བྱ་ཤེས་བྱ་གི་ཆོས། འཆད་མཁན་གྱི་གང་ཟག་ཟེར་ཡ་འདྲ་བོ་ཡོང་གི་འདུག་ཨ། དེ་གིས་མཚོན་པའི་ང་རང་ཚོའི་མིང་ཚིག་དག་ཆ་དེ་གས་དེ་ཡང་འདི་དང་འདྲ་བོ་ཞེ་པོ་ཡོད་རེད། དཔེར་ན། ཡུལ་ལ་གཟུང་བ་ཟེར་ལབ་འོང་དུས་ག་འོག་ཟ་ཞབས་གཟུ་ང་བཟུང་འབྲི་དགོས་རེད་མ་གཏོགས་བ་བཟུང་དང་འཛིན་བྱ་འདྲ་བོ་ལབ་ཡ་མེད་རེད། གཟུང་བ་གཟུང་བ་གཟུང་བྱ་ཟེར་ལབ་འོང་དུས། ཡུལ་ལ་གཟུང་བྱ་ཟེར་ལབ་ཀྱི་རེད་བ། ང་ཚོ་གཟུང་བྱ་དང་འཛིན་གཟུང་བ་དང་འཛིན་པ་ཟེར་ནས། དེ་འདྲའི་ལབ་འོང་དུས་མ་འོངས་པ་དེ་དངོས་པོ་གཞན་དེ་ལ་གཟུང་བ་ཟེར་དུས་མ་འོངས་པའི་ཚིག་དེ་འབྲི་དགོས་པ་དང་། དངོས་པོ་བདག་དེ་ལ་ཡང་འཛིན་པ་ཟེར་ལབ་འོང་དུས་ཨ་ནི་ད་ལྟ་བའི་ཚིག་དེ་འབྲི་དགོས་པ། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བཅོམ་ལྡན་འདས་ཁོ་རང་ལ་ཡ་སངས་རྒྱས་རང་ཉིད་ལ་ཡ། སྟོན་པ་ཟེར་ནས་ལབ་འོང་དུས་ད་ལྟ་བའི་ཚིག་དེ་འབྲི་དགོས་པ་དང་། དེས་བསྟན་པའི་ཆོས་དེ་ལ་ཡང་བསྟན་པ་ཟེར་ནས་ལབ་འོང་དུས་བའོ་ས་ད་བཏགས་བསྟ་ན་བསྟན་ཟེར་ནས་མ་འོངས་པ་འབྲི་དགོས་ཡོད་པ་དེ། དེ་གས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ། དེ་ཡིན་ཙང་ད་ལྟ་འདི་ལ་ཡང་ཨ་ནི་དངོས་པོ་བདག་གཞན་གྱི་ཚིག་གྲོགས་དང་འབྲེལ་བའི་ཨ་ནི་བྱ་ཚིག་འབྲི་ཚུལ་ཟེར་ཡ་དེ་ད་རིན་པོ་ཆེ་གིས་ཕལ་ཆེར་འདི་འདྲའི་འདྲ་ཅིག་དགོངས་པ་བཞེས་ཀྱི་རེད་བསམ་གི། དེ་དོན་ཚན་འདྲ་པོ་ཕལ་ཆེར་གཅིག་རེད། དེ་ནས་གསུམ་པ། ཚེ་སྐབས་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་རྣམས་ཇི་ལྟར་བྲི་ཚུལ་ཟེར་ཡ་དེ་རེད་དོ། དེ་ག་རེ་ཟེར་དགོས་རེད། ཚེ་སྐབས་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་བྲི་ཚུལ་ཟེར་དུས་ཙམ་པ་ལ། དཔེར་ན། སྐབས་ཟེར་ཡ་འདྲ་པོ། དུས་ཟེར་ཡ་འདྲ་པོ། ཚེ་ཟེར་ཡ་འདྲ་པོ་ཡོད་རེད་པ། དཔེར་ན་ཁ་སང་ང་ཚོ་སྐད་ཆ་བཤད་བསྡད་པ་ནང་བཞིན་རེད། དེ་ཚོ་ཁ་སང་ཞུས་ད་ཞུས་ཚར་བ་རེད། དཔེར་ན་ཆ་བཞག་གི་ཡིན་ན། ཁ་སང་ཁྱེད་རང་ང་ལ་ཁ་པར་བཏང་དུས་ལབ་དགོས་རེད་པས། གཏོང་དུས་ལབ་དགོས་རེད་པས། ག་རེ་ལབ་དགོས་རེད་ཟེར་ཡ་འདྲ་པོ། དེ་འདྲས་བྱས་ནས། རྗེས་མ་ཁྱེད་རང་ཨ་ནི་དཔེ་དེ་བོད་ལ་འགྲོ་དུས་ལབ་དགོས་རེད་པས། ཕྱིན་དུས་ག་ཟེར་དགོས་རེད་ད། དེ་གས་ཀྱི་ཚིག་དེ་བེད་སྤྱོད་ག་རེ་བྱེད་དགོས་རེད་ཟེར་གྱི་ཡོད་རེད་པ། འོ་དེ་གས་ཀྱི་གནད་དོན་སྒང་ལ་སླེབས་ཡོང་དུས། བེད་སྤྱོད་ཇི་ལྟར་བཏང་ཚུལ་སྐོར་ལ་རེད། དེ་འདྲས་སླེབས་ཡོང་དུས་ཁོང་གིས་ག་རེ་གསུངས་པ་རེད་ཟེར་ལབ་ན། གསུམ་པ་ཚེ་སྐབས་གསལ་བྱེད་ཀྱི་ཚིག་གྲོགས་འབྲེལ་བའི་བྱ་ཚིག་བྲི་ཚུལ་དེ། སྐབས་དང་དུས་དང་ཚེ་རྣམ་པ་གསུམ་ཚེ་སྐབས་གསལ་བྱེད་ཀྱི་ཚིག་གྲོགས་བྱས། ཨ་ནི་དེ་དག་དང་འབྲེལ་བའི་བྱ་ཚིག་རྣམས་རྣམ་པ་ཀུན་ཏུ་ད་ལྟ་བ་འབྲི་དགོས་རེད། འོ་དེ་ལབ་འདུག་བ། དེ། རྣམ་པ་ཀུན་ཏུ་ཟེར་དུས་ཙམ་པ་ལ་ག་གམ་ཅིག་གིས་ཁྱབ་ཐུབ་ཀྱི་ཡོད་མེད་མ་ཤེས་ཏེ། བརྒྱ་ཆ་95ལྷག་ཅིག་ལ་དེ་འབྲི་དགོས་ཀྱི་ཡོད་རེད། ད་དེ་དང་པོ་ཡི་གེ་བྲིས་ཡས་དེ་ལ་མཁས་པ་ཡིན་པ་ཡིན་ཙང་ཕ་གི་འོང་རེད་ཟེར་ནས་ལབ་བཞག་ན་ཡང་སྐྱོན་མི་འདུག་གཞུང་ལུགས་ཁག་གི་ནང་ལོགས་ལ་གཞན་པ་དེ་འདྲའི་སླེབས་སྲིད་ཀྱི་རེད་དེ་སྐྱོན་ཞེ་དྲག་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་གི་ཡིན་ན་མཁས་པ་སློབ་པའི་དུས་ན་འདུས། བདེ་བ་འདོད་ལ་མཁས་མི་སྲིད་ཟེར་ནས་སློབ་པའི་དུས་ཟེར་ནས་ལབ་འོང་དུས་ད་ལྟ་བ་ལ་ཟེར་ཡ་འདྲ་པོ། ཁ་སང་ཁྱེད་རང་གིས་ང་ལ་ཁ་པར་གཏོང་དུས་ཟེར་ནས་ད་ལྟ་བ་ལབ་ཡ་འདྲ་པོ། ཁ་སང་ངས་ཡི་གེ་འབྲི་དུས་ཟེར་ནས་ད་ལྟ་བའི་ཟེར་ཡ་འདྲ་པོ། དེ་བྱས་ཙང་དུས་ཚོད་དེ་འདས་པ་དང་མ་འོངས་པ་དང་ད་ལྟ་བའི་སྐད་ཆ་མེད་པ་བྱས་ནས་དེ་ལ་བྱ་བ་དེ་སྒྲུབ་པའི་དུས། དུས་གསལ་བར་བྱེད་པའི་ཚིག་དུས་དང་སྐབས་དང་ཚེ་དང་། དེ་འདྲའི་ཅིག་གིས་སྦྱར་ཡོང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་དུས་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་སང་ཉིན་ཁ་རྔ་རྡུང་དུས་ཨ་ནི་མི་ཚང་མ་ལ་འཛོམས་ཐུབ་པ་བྱེད་ཤོག་ཟེར་ལབ་འོང་དུས་རྡུང་ད་ལྟ་བ་བྲིས་ཡ་འདྲ་པོ། ད་ནང་བཞིན་གྱི་ཨ་ནི་འཆི་དུས་སྐབས་ལ་ཨ་ནི་ཆོས་ཀྱིས་མ་གཏོགས་ཕན་གྱི་མ་རེད་ཟེར་ཡ་འདྲ་པོ། རེད་པ། ང་ཚོ་གཞུང་ལུགས་དེ་ཚོ་ནང་ལ་ཡོད་རེད་པ། འཆི་དུས་ཆོས་ཀྱིས་མ་གཏོགས་ཕན་གྱི་མ་རེད་ཟེར་ལབ་འོང་དུས། ཨ་ཆ་གི་ཀུན་འཆི་ད་ལྟ་བ་བྲིས་ཡ་སོ་འདྲ་པོ། འོ་དེ་འདྲས་བྱས་ནས་སླེབས་ཡོང་དུས་དེ་གས་ཀྱི་སྐབས་དེ་ལ་ཡིན་ན། ཚེ་དང་སྐབས་དང་དུས་དང་། དེ་འདྲས་སླེབས་འོང་དུས། ཡིན་གཅིག་མིན་གཅིག་ད་ལྟ་བ་བྲི་དགོས་ཀྱི་ཡོད་པ། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཡུལ་ཝཱ་ར་ཎ་སི་ལ་ཨ་ནི་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བ་དེའི་ཚེ་ཟེར་ཡ་འདྲ་པོ། བསྐོར་ཟེར་ཡ་དེ་ཚོ་ད་ལྟ་བ་བྲིས་པའི་བཟོ་འདྲ་པོ། འོ་དེ་འདྲས་ཀྱི་བཟོ་འདྲ་པོ་དེ་ཚོ་བྲིས་ཏེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ། འོ་ཇི་འདྲས་བྱས་ནས་ཚེ་སྐབས་གསལ་བྱེད་ཀྱི་ཚིག་དུས་སྐབས་ཚེ་ཟེར་ཡ་གི་དེ་འདྲས་ཅིག་ཡོད་བསྡད་པའི་སྐབས་དེ་ལ་དེ་འདྲ་བའི་བྱ་ཚིག་དེ་ལ་ཡ་ད་ལྟ་བ་ཁོ་ན་བྲི་དགོས་ཀྱི་རེད་ཟེར་ནས་དེ་ཡང་གནད་འགག་ཆེན་པོ་རེད། འོ་ཡ། ཨ་ནི་དེའི་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། བཞི་པ་དགོས་ཆེད་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འབྲི་ཚུལ་དེ་རེད། དེ་ཁ་སང་སྔོན་མ་ངས་ཞུས་ཚར་བ་ཡིན། དགོས་ཆེད་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་དེ་བྲིས་ཡོང་དུས་ཡིན་གཅིག་མིན་གཅིག་ག་རེ་བྲི་དགོས་རེད་ཟེར་ན། མ་འོངས་པ་དང་ད་ལྟ་བ་གང་རུང་བྲི་དགོས་རེད་མ་གཏོགས་འདས་པ་དང་སྐུལ་ཚིག་གཉིས་རྩ་བ་ཉིད་ནས་བྲིས་ཡ་མེད། དཔེར་ན་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ལབ་དགོས་རེད་མ་གཏོགས་ཟབ་རྒྱས་ཆོས་ཀྱི་ཆར་པ་ཕབ་ཏུ་གསོལ་ལབ་གི་མ་རེད། རེད་བ། དེ་འདྲའི་གི་མཚོན་པའི་ཨ་ནི་ག་ཟེར་དགོས་རེད། དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་སླེབས་ཡོང་དུས། དགོས་ཆེད་གསལ་བྱེད་ཀྱི་སྐབས་ལ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ག་རེ་བྲི་དགོས་རེད་ཟེར་དུས་ཙམ་པ་ལ་ཡ། ཨ་ནི་དུས་མ་འོངས་པ་ཡང་མིན་ན་ད་ལྟ་བ་གང་རུང་ཅིག་བྲི་དགོས་པ་རེད། དེ་ཕལ་ཆེར་ཁ་སང་ཞུས་ཚར་བ་ཡིན། དེ་འདྲ་ཡིན་ཙང་ཡང་བསྐྱར་བསྐྱར་བཤད་ཧ་ལམ་གོ་ཡ་མི་འདུག་དཔེ་མཚོན་འདྲ་བ་ཅིག་ཡིན་པ་ཡིན་ན། ཨ་ནི་ཁང་པ་བརྩིགས་པའི་དོན་དུ་ལ་ཡ་གཞུང་ལ་ཆོག་མཆན་ཞུ་དགོས་རེད་ཟེར་ཡ་འདྲ་བ། ད་གང་ཅི་དེ་ཚོ་ཚང་མ་ལོ། བྱ་ཚིག་སྔོན་མ་དེ་ཟེར་དགོས་རེད། ད་བྱ་ཚིག་སྔོན་མ་དེ། རྣམ་དབྱེ་གང་ལ་འཇུག་ས་གི་བྱ་ཚིག་དེ། རྣམ་དབྱེ་གང་ལ་འཇུག་ས་དེ་རེད་ད། དཔེར་ན་ཁང་པ་བརྩིགས་པའི་དོན་དུ་ཨ་ནི་གཞུང་ལ་ཆོག་མཆན་ཞུ་དགོས་རེད་ཟེར་ཡ་འདྲ་བ། ཨ་ཡ། ཨ་ནི་ག་རེ་ཟེར་དགོས་རེད། འདུལ་བ་ལ་ཨ་ནི་གདན་འདྲེན་པའི་ཆེད་དུ། ཨ་ནི་བླ་མ་རིན་པོ་ཆེ་འདུལ་བ་ལ་གདན་འདྲེན་པའི་ཆེད་དུ་ངས་སྐྱབས་འཇུག་ཞུས་ཟིན་པ་ཡིན་ཟེར་ལབ་ཡ་འདྲ་བ་དེ་ལབ་ཡིན་ན། འོ་ཡ། སྐྱབས་འཇུག་ཞུས་ཟིན་པ་རེད། ཨ་ནི་གདན་དྲངས་ཚར་ཞེས་ཟེར་ནས་འདས་པ་འདྲ་བ་ཅིག་བསམ་བློ་འཁོར་ཡ་ཅིག་ཡོད་ར། དེ་མ་རེད། གདན་འདྲེན་ཡས་ཀྱི་ཆེད་དུ་སྐྱབས་འཇུག་ཞུས་ཟིན་པ་ཡིན་ཟེར་ནས་ལབ་འོང་དུས། འདྲེན་ཡས་ཀྱི་ཆེད་དུ་ཟེར་དེ་མ་འོངས་པ་དང་ད་ལྟ་བ་གང་རུང་བྲི་དགོས་རེད། ཨ་ནི་སྐྱབས་འཇུག་ཞུས་ཟིན་པ་ཡིན་ན་ད་ཞུས་ཟིན་པ་བྲི་ཡ་རེད། ཞུ་རྒྱུ་ཡིན་ན་ཞུ་ཡ་བྲི་ཡ་རེད། ཞུ་བཞིན་པ་ཡིན་ན་ཞུ་བཞིན་པ་བྲི་ཡ་རེད། དེ་ ཁོ་རང་ཁོ་རང་གི་གནས་སྟངས་འོག་ལ་རག་ལས་པ་ཞིག་རེད། ཡིན་ན་ཡང་ཨ་ནི་གུས་ཕྱག་བྱ་ས་གི་རྣམ་དབྱེ་ཅིག་ཡོད་རེད། རྣམ་དབྱེ་སྦྱར་ས་དེ་ཅིག་ཡོད་རེད་པ། དེ་གི་སྐབས་ལ་ཡིན་གཅིག་མིན་གཅིག་ཨ་ནི་མ་འོངས་པ་དང་ད་ལྟ་བ་གང་རུང་བྲི་དགོས་རེད་མ་གཏོགས་འདས་པ་དང་སྐུལ་ཚིག་འགྲོ་ས་ཡོད་མ་རེད་ཟེར་ནས་ད་ཁ་སང་ཉི་མ་ཞུ་དེ་རེད། ཨོ་ཡ། ད་དེ་ཞུ་དགོས་དེ་ལ། དོན་ཚན་ལྔ་པ་དེ་དགག་སྒྲ་དང་འབྲེལ་བའི་བྱ་ཚིག་དེ་ཚོ་ག་འདྲས་སེ་བྲི་དགོས་ཡོད་མེད་དེ་རེད་དོ། ད་འདི་ཡང་གནད་འགག་ཡོད་དོ། ད་དགག་སྒྲ་དང་འབྲེལ་བའི་བྱ་ཚིག་དེ་གས་དེ་བྲི་སྟངས་བཤད་པ་ལ། དང་པོ་དེ་དོན་དག་དེ་དྲི་བ་ག་རེ་ཟེར་དགོས་རེད་ཟེར་དུས། དགག་སྒྲ་ཡོད་རེད་བ་ང་ཚོ། ད་ནི་མ་མེ་མེ་མེ་གི་ཚིག་དེ་གས་དེ་བྱ་ཚིག་ལ་ཕར་སྦྱར་འོང་དུས། དཔེར་ན་ཆ་བཞག་གི་ཡིན་ན་མ་བྱེད་མི་བྱེད་མ་བྱས། དེ་ཚོ་བེད་སྤྱོད་ག་རེ་ག་འདྲས་བཏང་དགོས་རེད་ཟེར་གྱི་ཡོད་རེད་བ། དེ་གི་ནང་ལོགས་ནས་དང་པོ། ཨ་ནི་མ་དེ་དུས་འདས་པ། འདས་ཟིན་པའི་ཟེར་དགོས་རེད་བ། གྲུབ་ཟིན་པའི་བྱ་བ་ཅིག་འགོག་ཡས་ཀྱི་དོན་དག་ལ་འཇུག་ཡོང་དུས་མ་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་དགོས་རེད། འདས་པ་དེ་ལ་མ་གི་གུ་མི་བེད་སྤྱོད་བྱེད་ཡ་མེད་རེད། མ་རང་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི། ག་རེ་ཟེར་དགོས་རེད། སློབ་གྲྭ་འདི་ལ་ཕྱིན་ནས་མ་སྦྱངས། སློབ་གྲྭ་ནང་ལོགས་ལ་རྩ་བ་ཉིད་ནས་མ་སྦྱངས་པར་ཟླ་བ་ལ་རྒྱུགས་སྤྲད་ག་འགྲོ་ཡ་ཡོད་མ་རེད་ཟེར་ཡ་འདྲ་བོ། གདོང་མ་བཀྲུས་པར་འཛིན་གྲྭ་ནང་ལ་སླེབས་ཡ་ཡོད་མ་རེད་ཟེར་ཡ་འདྲ་བོ། འོ་ཡ། ད་ག་ནང་བཞིན་གྱི་མ་སྐུལ་དང་བླངས་ཀྱི་ཐོག་ནས་རོགས་པ་བྱེད་མཁན་ཡོད་ན་ཕེབས་དགོས་རེད་ཟེར་ཡ་འདྲ་བོ། མ་ལྕོགས་པ་ཡི་ལས་བྱས་པ། ཨ་ནི་དེ་དཔེ་དེ་མཆོག་ཏུ་གྱུར་པ་རེད་ཟེར་གྱི་སྤྱོད་འཇུག་ནང་ལ་གསུངས་ཡ་དེ་ནང་བཞིན་བྱས། ཆང་མ་འཐུང་བར་ར་བཟི་འགྲོ་མཁན་དེ་འདྲས་འདུག་ཟེར་ཡ་འདྲ་བོ། དེ་འདྲས་རིན་པོ་ཆེ་གིས་དེ་འདྲས་བཀོད་གནང་ཤག་འོ་དེ་གས་དེ་ད་དུས་འདས་པ་རེད། བྱ་བ་བྱས་ཟིན་པ་ཅིག་འགོག་པའི་དོན་དག་ལ་འགྲོ་ཡོང་དུས་ཨ་ནི་དགག་སྒྲ་བེད་སྤྱོད་བྱེད་ཡོང་དུས་ཡིན་གཅིག་མིན་གཅིག་གི་དགག་སྒྲ་དེ་མ་བེད་སྤྱོད་བྱེད་ཡ་དང་། འོ་དེ་འདྲས་ཀྱི་བྱ་ཚིག་ནང་ལ་བྱས་པ་ཡིན་ན་བྱ་ཚིག་དུས་འདས་པ་བེད་སྤྱོད་བྱེད་ཀྱི་རེད། དེ་རེད། ད་དགག་སྒྲའི་སྐུལ་ཚིག་དེ་ལ་བེད་སྤྱོད་བྱེད་ཡོང་དུས་ལ་ཡང་མ་བེད་སྤྱོད་བྱེད་ཀྱི་རེད་པ། ད་ནི་དགག་སྒྲའི་སྐུལ་ཚིག་གི་སྐབས་ལ་བེད་སྤྱོད་བྱེད་ཡོང་དུས་དེ་ག་གོང་ལ་ང་ཚོ་དགག་སྒྲའི་སྐུལ་ཚིག་གྲ་རྒྱས་པོ་ཞུས་ཚར་བ་རེད། དགག་སྒྲའི་སྐུལ་ཚིག་བེད་སྤྱོད་བྱེད་ཡོང་དུས་སྐབས་ལ། ཨ་ནི། དགག་སྒྲ་གི་ཕྲད་དེ་ཡིན་ན་ནི་མ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་བྱ་ཚིག་གི་ནང་ལོགས་ནས་ཡིན་ན་ད་ལྟ་བ་བེད་སྤྱོད་བྱེད་ཀྱི་རེད་པ། དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་པ། ཤིང་ཏོག་དེ་མ་ཟ་ཨ། སྤྱོད་པ་ངན་པ་མ་བྱེད་ཨ། ཨ་ནི་ད་ག་ནང་བཞིན་གྱི་ཨོ། ག་རེ་ཟེར་དགོས་རེད། རྗེས་ལུས་ཐེབས་ནས་མ་འགྲོ་ཨ་ཟེར་ཡ་འདྲ་བོ་རེད་པ། ལག་པ་རྫོགས་པོ་བྱས་ནས། ཨ་ནི་ལག་པ་རྫོགས་པོ་བྱས་ནས་ཁ་ལག་མ་ཟ་ཨ་ཟེར་ཡ་འདྲ་བོ་ཡོད་རེད་པ། དེ་གས་དེ་སླེབས་ཡོང་དུས་ཙམ་པ་ལ་ཡིན་ན་ད་དགག་སྒྲའི་སྐུལ་ཚིག་རེད་པ། དགག་སྒྲའི་སྐུལ་ཚིག་ལ་ཡིན་ན་དགག་སྒྲ་བེད་སྤྱོད་བྱེད་ཡོང་དུས། ཨ་ནི་ག་རེ་ཞུ་དགོས་རེད་པས་ནི་དགག་སྒྲ་མ་རང་བེད་སྤྱོད་བྱེད་ཀྱི་རེད་མ་གཏོགས། ཁ་ལག་དེ་ལག་པ་གཙང་མ་ལག་པ་ག་རེ་ཟེར་དགོས་རེད། རྫོགས་པོ་བྱས་ནས་ཁ་ལག་མི་ཟ་ཨ། མི་ཟ་ཨ་ཟེར་ཡ་འདྲ་བོ་དེ་འདྲས་ལབ་ཡོང་དུས་དགག་སྒྲ་སྐུལ་ཚིག་དགག་སྒྲ་ཆགས་ཀྱི་ཡོད་མ་རེད། སྐུལ་ཚིག་ཆགས་ཀྱི་ཡོད་མ་རེད། སྐུལ་ཚིག་ཆགས་ཀྱི་ཡོད་མ་རེད། སྐུལ་ཚིག་ཆགས་ཡ་ལ་ཡིན་གཅིག་མིན་གཅིག་དགག་སྒྲ་གི་ཕྲད་ཀྱི་ནང་ལོགས་ནས་མ་བེད་སྤྱོད་བྱེད་དགོས་རེད། བྱ་ཚིག་གི་ནང་ལོགས་ནས་ད་ལྟ་བའི་བྱ་ཚིག་དེ་བེད་སྤྱོད་བྱེད་དགོས་རེད། འོ་དེ་འདྲས་བྱས་ནས་དེ་ལ་ཐུགས་བཅག་ཡ་དེ་ཞེ་དྲག་གནད་འགག་རེད། དེ་ནས་དེའི་གཞུག་གུ་དེ་ལ་ད་ག་རེ་ཟེར་དགོས་རེད་པས། ཡང་མ་གི་གུ་མི་དེ་བེད་སྤྱོད་བྱེད་ས་ཅིག་ཡོད་རེད་པ། དེ་འདྲས་ཡོད་རེད་པས། ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ད་ཡིན་ན་ངས་སྤྱོད་པ་ངན་པ་མི་བྱེད་ཟེར་ཡ་འདྲ་བོ་རེད་པ། ད་ཡིན་ན་ངས་ཨ་ནི་དཔེ་དེ་དུས་ཚོད་འཕྲོ་བརླག་མི་གཏོང་ཟེར་ཡ་འདྲ་བོ། དེ་འདྲས་ལབ་འོང་དུས་སོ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 ་ལ་ཡ་སྐུལ་མ་བཏང་ཡ་གི་བཟོ་འདྲ་བོ་དེ་འདྲས་ཡོང་གི་འདུག་བ། དེ་ཡང་ད་ལྟ་མི་བྱེད་ཟེར་ཡ་འདྲ་བོ། ཨོ་ད། ཁ་ལག་ཟ་གི་ཡིན་པས་ཟེར་དུས་ཙམ་པ་ལ་ཁ་ལག་ཟ་གི་མེད་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་དེང་སང་ཕལ་སྐད་ལ་ཡིན་ན་ཁ་ལག་ཟ་གི་མེད་ཟེར་ཡ་གི་ཚབ་དེ་ལ་ང་ཚོ་ཨ་ནི་ཡང་གཅིག་གི་ལབ་སྟངས་གཞན་པ་ཅིག་ལ་ད་ཡིན་ན་ཁ་ལག་མི་ཟ་ཟེར། ད་ངས་ཁ་ལག་མི་ཟ་ཟེར་ཡ་འདྲ་བོ། རེད་པ། ང་ཚོ་ཕ་ཡུལ་ཡིན་ན་དེ་ཞེ་པོ་ལབ་གི་རེད། ངས་ཁ་ལག་ཟ་གི་མེད་ཟེར་ལབ་གི་མ་རེད། ཨ་ནི་ཁ་ལག་པའི་ཐུག་པ་ཕོར་པ་གང་ཅིག་བཏུང་ན་ཟེར་ལབ་རེད། ད་ངས་ཐུག་པ་མི་འཐུང་ཟེར། ཐུག་པ་འཐུང་གི་མེད་ཟེར་ཡ་དེ་ལ་ད་ཐུག་པ་མི་འཐུང་ཟེར་ཡ་འདྲ་བོ་ལབ་གི་རེད། འོ་དེ་གས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མ་གི་གུ་མི་བེད་སྤྱོད་བྱེད་ཡ་དང་། ཨ་ནི་ད་ངས་ཁ་ལག་མི་ཟ། ད་ངས་མི་བྱེད། ད་ངས་མི་འགྲོ་ཟེར་ཡ་ཚིག་དེ་ཚོ་ཚང་མ་ལོ། དགག་སྒྲ་གི་ནང་ལོགས་ནས་ཡིན་ན་མ་གི་གུ་མི་བེད་སྤྱོད་བྱེད་ཡ་དང་། ཨ་ནི་བྱ་ཚིག་གི་ནང་ལོགས་ལ་བེད་སྤྱོད་བྱས་པ་ཡིན་ན་བྱ་ཚིག་ད་ལྟ་བ་རྐྱང་རྐྱང་བེད་སྤྱོད་བྱེད་ཡ་རེད། དེ་ཚོ་ཞེ་པོ་གནད་འགག་རེད་འདུག་འོ་ཡ་དེ་བྱས། ད་དེའི་གཞུག་གུ་དེ་ལ་ཡང་གནས་ཚུལ་གཉིས་པ་འདྲ་བོ་ཅིག་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཡང་མ་འོངས་པའི་ཚིག་བེད་སྤྱོད་བྱས་པའི་ཐོག་ནས་མ་གི་གུ་མི་བེད་སྤྱོད་བྱེད་ཡ་ཅིག་ཡོད་རེད། འདི་ག་རེ་རེད་ཟེར་དུས་ཙམ་པ་ལ། ད་མི་ཚེ་ཁོ་རང་ནང་ལ་མི་བྱེད་ཟེར་ཡ་ཅིག་ཡོད་རེད་པ། དཔེར་ན་རང་མི་རིགས་ཀྱི་ལ་རྒྱ་མི་སྤང་བར་ལས་ལ་བརྩོན་རྒྱུའི་ཆོད་སེམས་བསྐྱེད་དགོས་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ཟླ་བ་གཅིག་གི་རིང་ལ་ཡ་ཤ་མི་ཟ་བར་སྡོད་ཐུབ་ས་རེད་པས་ཟེར་ཡ་འདྲ་བོ་དང་། འོ་དེ་འདྲས་བྱས་ནས་སླེབས་འོང་དུས་ཙམ་པ་ལ། ཨ་ནི་ཡང་མ་འོངས་པའི་ཚིག་དེ་བེད་སྤྱོད་བྱེད་ཡ་རེད། རེད་པ། ད་དེ་ཡང་གཙོ་བོ་ཆེ་ཤོས་དེ་དཔེར་ན་ཆ་བཞག་གི་ཡིན་ན་ཁ་གདངས་ནས་ནི་བཟའ་མི་བྱ་ཟེར། བཟའ་བར་མི་བྱའོ་ཟེར་ཡ་འདྲ་བོ་ཅིག་ལབ་ཀྱི་རེད། ད་ང་ཚོའི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་ཅི་ཞིག་ཅི་ཞིག་མི་བྱའོ་ཟེར་ཡ་དེ་ཚོ་མང་པོ་ཞེ་དྲག་ཡོད་རེད་པ། ཅིག་ཁ་གདངས་ནས་ཨ་ནི་ཟས་རྣམས་བཟའ་བར་མི་བྱའོ། ཨ་ནི་མགོ་ཨ་ནི་ཁ་སོ་རེད། མཚོན་དང་འཁར་བ་ཐོགས་པ་རྣམས་ལ་ཆོས་བཤད་པར་མི་བྱའོ་ཟེར་ཡ་འདྲ། དེ་དུས་སྐབས་ལ་མི་བྱའོ་ཟེར་ལབ་པ་དེ་མ་གི་གུ་མི་བེད་སྤྱོད་བྱེད་ཀྱི་ཡོད་པ་དང་། ཨ་ནི་བྱ་བ་བྱ་ཚིག་དེ་ཡང་མ་འོངས་པའི་ཚིག་དེ་བེད་སྤྱོད་བྱེད་ཀྱི་རེད། འོ་ཡ། ཨ་ནི་བེད་དེ་ཨ་ནི་མུན་ནག་བཞིན་དུ་མགོ་དཀྲིས་པ་མགོ་ལ་དཀྲིས་བསྡད་པ་དང་མཚོན་དང་ཁ་བ་ཐོགས་པ་རྣམས་ལ་ཆོས་བཤད་པར་མི་བྱའོ། མ་བསྐུལ་བ་ལ་མི་བྱའོ་ཟེར། འོ་ཡ། མ་བསྐུལ་བ་ལ་མི་བྱའོ་ཟེར་བྱས་ནས་ལབ་དགོས་རེད་བ། འོ་དེ་གས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡ། ཨ་ནི་དུས་གསུམ་གྱི་ནང་ལོགས་ནས་དུས་མ་འོངས་པ་བེད་སྤྱོད་བྱེད་ཡ། དགག་སྒྲའི་སྐུལ་ཚིག་དགག་སྒྲའི་གི་ནང་ལོགས་ནས་ཨ་ནི་དགག་སྒྲ་དེ་མ་གི་གུ་མི་བེད་སྤྱོད་བྱེད་དེ་ཡ། ན་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ད་སྐད་ཆ་གསལ་པོ་བྱས་ནས་ཡང་བསྐྱར་སྡོམ་བརྒྱབ་ནས་ཅིག་ལབ་པ་ཡིན་ན། ཚིག་གསུམ་དོན་དག་གསུམ་ཡོད་རེད། འདི་ནང་ལ་རིན་པོ་ཆེ་གིས་ཞིང་ལ་ས་བོན་མི་འདེབས་ཟེར་ཡ་གི་དཔེ་བཀོད་གནང་འདུག་བ། དཔེར་ན། ཞིང་ལ་ས་བོན་མི་འདེབས་ཟེར་ནས་ཨའོ་འདི་འདྲ་མི་འདེབས་ཕ་ས་འདེབས་དེ་འདྲའི་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། ད་ཞིང་ལ་ས་བོན་འདེབས་ཀྱི་མེད་ཟེར་ཡ་དེ་ལ་ཚིག་དེ་ལ་གོ་བ་གཞན་པ་ཅིག་སྤྲད་ནས་དེ་ལབ་དགོས་ཡོད་རེད། ཞིང་ལ་ས་བོན་འདེབས་ཀྱི་མེད། ཞིང་ལ་ས་བོན་མི་འདེབས་ཟེར་དེ་རེད། ཞིང་ལ་ས་བོན་མི་གདབ་ཟེར་དུས་ཙམ་པ་ལ་ད་ཡིན་ན། དེ་དུས་ཞིང་ལ་ས་བོན་མི་འདེབས་དང་ཞིང་ལ་ས་བོན་མི་གདབ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་རེད། ཞིང་ལ་ས་བོན་མི་འདེབས་ཟེར་དུས་ད་ལྟ་བྱེད་ཀྱི་མེད་ཟེར་ཡ་འདྲ་བོ་ཅིག་རེད། ཞིང་ལ་ས་བོན་མི་གདབ་ཟེར་དུས་ཙམ་པ་ལ་མ་འོངས་པའི་གི་དུས་ཚོད་ཀྱི་ནང་ལོགས་ཨོ་ཙི་རྒྱུན་རིང་ཙམ་ཅིག་གི་ནང་ལོགས་ལ་ཡ་ད་ས་བོན་གདབ་ཀྱི་མེད་འོ། ད་ད་ལོ་ཡིན་ན་ཞིང་ལ་ས་བོན་མི་གདབ་ཐག་ཆོད་ཡིན་ཟེར་ལབ་དུས་ཙམ་པ་ལ་དེ་ནས་ག་རེ་ཟེར་དགོས་རེད་པས་ནི། ཟླ་བ་གཅིག་གི་རིང་ལ་ཞིང་ལ་ས་བོན་གདབ་པར་མི་བྱའོ་ཟེར་ཡ་འདྲ་བོ། ས་ག་ཟླ་བའི་གི་རིང་དེ་ལ་ཞིང་ལ་ས་བོན་གདབ་པར་མི་བྱའོ་ཟེར་ཡ་འདྲ་བོ་དེ་འདྲ་ལབ་པ་ཡིན་ན་ནི་ཨ་ནི་མི་གདབ་རེད། ད་དེ་རིང་ཨ་ནི་གནམ་གཤིས་མི་ཡག་གནམ་གཤིས་ཡག་པོ་མི་འདུག་དེ་འདྲ་ཡིན་ཙང་དེ་རིང་ཞིང་ལ་ས་བོན་མི་འདེབས་ཟེར་ཡ་འདྲ་བོ། དེ་ཡིན་ན་འདེབས་ཀྱི་མེད་ཟེར་ཡ་འདྲ་བོ་ཅིག་རེད། རེད་བ། དེ་ནས་ཞིང་ལ་ས་བོན་མ་བཏབ་ཟེར་དུས་ཙམ་པ་ལ་ཨ་ནི་བཏབ་མེད་ཟེར་ཡ་ཅིག་ཡོད་རེད་བ། བཏབ་མེད་ཟེར་ཡ་དེ་གི་དོན་དག་དེ་ལ་ཞིང་ལ་ས་བོན་མ་བཏབ། དཔེར་ན་ཆུང་ངུའི་དུས་སུ་སློབ་སྦྱོང་མ་སྦྱངས། གཞོན་ནུའི་དུས་སུ་པེ་ཤག་མ་བསགས། ཨ་ནི་རྒན་དུས་ཨ་ནི་ག་རེ་ཟེར་དགོས་རེད། དར་མའི་དུས་སུ་ཨ་ནི་སྐྱེ་དམན་མ་བླངས་ལབ་འོང་དུས་ཙམ་པ་ལ་ད་ནི་ད་འདི་ཕྱི་གཉིས་མེད་ཆགས་ནས་སྟོང་པ་ཁེར་རྐྱང་རོགས་པ་སུ་གཅིག་མེད་མཁན་ཅིག་ཆགས་སོང་ཟེར་ཡ་འདྲ་ཅིག་ལབ་པ་ཡིན་ན། ད་ག་རེ་ཟེར་དགོས་རེད་ཟེར་ན། གཞོན་ནུའི་དུས་སུ་སློབ་སྦྱོང་མ་སྦྱངས་ཟེར་དུས་གཞོན་ནུའི་དུས་སུ་སློབ་སྦྱོང་སྦྱངས་མེད་ཟེར་ཡ་དེ་དང་དོན་དག་གཅིག་པ་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་དར་མའི་དུས་སུ་ཨ་ནི་དཔལ་འབྱོར་མ་བསགས་ཟེར་ནས་ལབ་ཡོད་ནི། དར་མའི་དུས་སུ་དཔལ་འབྱོར་བསགས་མེད་ཟེར་ཡ་དེ་དང་དོན་དག་གཅིག་པ་རེད། འོ་དེ་གས་དེ་དོན་དག་གཅིག་པ་འདྲ་ཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ཨ་ནི་ས་བོན་མ་འདེབས་ཨ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད་ཟེར་དུས་ཨ་ནི་སྐུལ་ཚིག་ཆགས་དགོས་རེད། དགག་སྒྲའི་སྐུལ་ཚིག་ཆགས་དགོས་རེད། བྱས་ཙང་ས་བོན་མི་འདེབས་དང་ས་བོན་མ་འདེབས་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། ས་བོན་མ་འདེབས་ཟེར་དུས་ཙམ་པ་ལ་མི་གཞན་པ་ལ་སྐུལ་མ་བྱེད་ཀྱི་ཡོད་རེད། དགག་སྒྲའི་སྐུལ་ཚིག་རྒྱག་གི་ཡོད་རེད། ས་བོན་མི་འདེབས་ཟེར་དུས་ཙམ་པ་ལ་སོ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 ་ལ་བརྗོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་གས་ཀྱི་ཁྱད་པར་དེ་ཤུགས་ཆེན་པོ་ཡོད་རེད། དེ་གིས་མཚོན་པའི་ཨ་ནི་ཁྱེད་རྣམ་པ་ཚོས་ཀྱིས་དགག་སྒྲ་བེད་སྤྱོད་བྱེད་སྟངས་དེ་དངོས་གནས་ཏོག་ཙམ་དཀའ་ལས་ཡོད་རེད་དོ། དགག་སྒྲ་ཡིན་པ་བྱས་ལ་ཡ། དེ་གས་དེ་ཨ་ནི་དངོས་གནས་དྲང་གནས་ད་ཡང་སུམ་ཅུ་པའི་གི་སྐད་ཆ་འདྲ་བོ་ཆགས་འགྲོ་གི་འདུག་མ་གཏོགས། འོ་དེ་གས་དེ་བེད་སྤྱོད་བྱེད་སྟངས་དེ་ལ་ཐུགས་སྣང་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་བྱས་ནས། ད་དོན་ཚན་ལྔ་པ་དེ་དེ་རེད་ཤག་ད་དོན་ཚན་དྲུག་པ་འདྲ་བོ་ཆ་བཞག་པ་ཡིན་ན། དྲུག་པ་ཐག་བཅད་པའི་དོན་གསལ་བར་བྱེད་པ་རེད་བ། ཐག་གཅོད་པའི་དོན་གསལ་བར་བྱེད་པའི་གྲས་དེ་ལ་ཡང་ཡོད། ཡིན། རེད། འདུག་ཟེར་ཐ་སྙད་དེ་ཚོ་རེད་བ། དེ་གས་དེ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། ཡོད་ཟེར་ཡ་དེ་ཚོ་བེད་སྤྱོད་བྱེད་སྟངས་དང་ཡིན་ཟེར་ཡ་དེ་ཚོ་བེད་སྤྱོད་བྱེད་སྟངས་རྦད་དེ་ཁ་ཁ་རེད། དཔེར་ན་ཆ་བཞག་གི་ཡིན་ན། ཤིང་གཅོད་ཀྱི་ཡོད། ཡི་གེ་འབྲི་གི་ཡོད། གསལ་བསྒྲགས་བྱེད་ཀྱི་ཡོད་ཟེར་ཡ་འདྲ་པོ་ལབ་འོང་དུས། ད་འདི་ག་འདྲ་རེད་ཟེར་དུས་ཙམ་པ་ལ། ཨ་ནི། ཕྲད་ཀྱིས་བར་དུ་ཆོད་པ་རྣམས་ལ་ལས་ཚིག་ད་ལྟ་བ་ཟེར་བྱས་ནས། དེ་ཚོ་བེད་སྤྱོད་བྱེད་ཀྱི་རེད། བྱེད་ཀྱི་ཡོད། ཨ་ནི་ག་རེ་ཟེར་དགོས་རེད། འགྲོ་གི་ཡོད་ཟེར་ནས་ལབ་འོང་དུས་དེ་ད་ལྟ་བ་བེད་སྤྱོད་བྱེད་ཀྱི་རེད། རེད་བ། ད་ག་ནང་བཞིན་གྱི་ད་དེ་ཨ་ནི་གཙོ་བོ་ཆེ་ཤོས་དེ་ལ་གང་ཟག་དང་པོའི་དབང་དུ་བྱས་པ་རེད། གང་ཟག་དང་པོའི་དབང་དུ་བྱས་ནས་བརྗོད་ཡོང་དུས་ཙམ་པ་ལ། ཨ་ནི་ཡོད་ཞེས་པ་དེ་གང་ཟག་དང་པོའི་དབང་དུ་བྱས་པའི་དུས་ད་ལྟ་བ་དེ་ལ་ཏག་ཏག་འགྲོ་གི་ཡོད་རེད། དཔེར་ན། ངས་སློབ་སྦྱོང་བྱེད་ཀྱི་ཡོད། ངས་སློབ་སྦྱོང་སྦྱང་གི་ཡོད་ལབ་ཀྱི་རེད་པ། གང་ཟག་གཉིས་པའི་དབང་དུ་བྱས་ནས་འགྲོ་འོང་དུས་ཁོས་སློབ་སྦྱོང་སྦྱང་གི་འདུག་ལབ་ཀྱི་རེད། ཁོས་བྱེད་ཀྱི་འདུག་ལབ་ཀྱི་རེད། རེད་པ། ད་ག་ནང་བཞིན་གྱི་རེད། ད་གང་ཟག་དང་པོའི་དབང་དུ་བྱས་ནས་དུས་འདས་པ་བེད་སྤྱོད་བྱེད་ཡོང་དུས། ད་འདི་ཕལ་ཆེར་ཁོ་ཡི་འདི་ནང་ལ་མི་འདུག་ཕལ་ཆེར་མེད་པ་འདྲ། ད་ཨ་ནི། གང་ཟག་དང་པོའི་དབང་དུ་བྱས་པའི་དུས་ད་ལྟ་བ་དེ་ཕྱིན་སོང་ཨ། གང་ཟག་དང་པོའི་དབང་དུ་བྱས་པའི་དུས་ནི་མ་འོངས་པ་དེ་བེད་སྤྱོད་བྱེད་དགོས་དུས་ཙམ་པ་ལ་ཡིན་དེ་བེད་སྤྱོད་བྱེད་ཀྱི་རེད། ངས་སློབ་སྦྱོང་བྱེད་ཀྱི་ཡིན། ངས་སློབ་སྦྱོང་བྱེད་ཀྱི། ང་འགྲོ་གི་ཡིན་བེད་སྤྱོད་བྱེད་ཀྱི་རེད། གང་ཟག་དང་པོའི་དབང་དུ་བྱས་པའི་ད་ག་རེ་ཟེར་དགོས་རེད་པས་ནི་དགོངས་དག་ཨ་ནི་གང་ཟག་གཉིས་པའི་དབང་དུ་བྱས་པའི་དུས་མ་འོངས་པ་ཅིག་ཡིན་ན་རེད་བེད་སྤྱོད་བྱེད་ཀྱི་རེད། དཔེར་ན། ཨ་ནི་ཁོང་གིས་ཨ་ནི་ཁྱེད་རང་ལ་འབྲེལ་བ་བྱེད་ཀྱི་རེད། རེད་པ། ཨ་ནི་ཁོང་ལ་ཁྱེད་རང་ལ་ཡ་ཨ་ནི་ལམ་སྟོན་ཞུ་གི་རེད། ཁྱེད་རང་གིས་ཁོང་གིས་ཁྱེད་རང་ས་ནས་ལམ་སྟོན་ཞུ་རེད་ཟེར་ཡ་འདྲ་བོ་བེད་སྤྱོད་བྱེད་ཀྱི་རེད་བ། འོ་དེ་འདྲ་འདྲ་བོ། ཡང་ག་རེ་ཟེར་དགོས་རེད་བས་ནི། ད་གང་ཟག་ད་དཔེར་ན་གང་ཟག་དམ་པའི་དབང་དུ་བྱས་ནས་དུས་འདས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཡང་ཡིན་བེད་སྤྱོད་བྱེད་ཀྱི་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ངས་སློབ་སྦྱོང་སྦྱངས་པ་ཡིན། དུས་འདས་པ་ཡིན་ན་ངས་སློབ་སྦྱོང་སྦྱངས་པ་ཡིན། ངས་ཨ་ནི་སྐད་ཆ་བཤད་པ་ཡིན་བེད་སྤྱོད་བྱེད་ཀྱི་རེད། ཨ་ནི་ཡང་གང་ཟག་གཞན་པའི་དབང་དུ་བྱས་ཡོང་དུས་ཙམ་པ་ལ་སོང་བེད་སྤྱོད་བྱེད་ཀྱི་རེད། ཁོང་གིས་སློབ་སྦྱོང་སྦྱངས་སོང་། ཁོང་གིས་སློབ་སྦྱོང་སྦྱངས། ཁོང་གིས་འབྲེལ་བ་བྱས་སོང་། དེ་འདྲའི་བེད་སྤྱོད་བྱེད་ཀྱི་རེད། ཡང་མིན་ན་ཡང་བྱས་འདུག་ད་ལྟ་དེ་ཚོ་གྲས་ལ་གོ་བ་ལོགས་ཀ་ལོགས་ཀ་ཡོད་རེད། དེ་གས་དེ་ཡང་ད་ངས་ཞིབ་ཚགས་པོ་འདྲ་བོ་ཅིག་བཟོ་ཡོད་རེད། དེ་ཚོ་གྲས་གཅིག་བྱས་ན་སང་ཉིན་གནངས་ཉིན་ཞུ་ཆོག་འོ་དེ་གས་དེ་རེད། དེ་འདྲ་ཡིན་པ་ཡིན་དུས་ད་ཨ་ནི་ཡོད་དང་འདུག་དང་རེད་དང་། ཡོད་དང་རེད་དང་འདུག་དང་དེ་གས་དེ་བེད་སྤྱོད་བྱེད་སྟངས་དེ་གས་དེ་ཧ་ཅང་གནད་འགག་ཆེན་པོ་རེད། ད་ཡིན་ནའི་འདི་དཀའ་ལས་ཆེ་ཤོས་གཅིག་ལས་ང་ཚོ་མི་དེང་སང་ཕྱི་ལོགས་ལ་འཚར་ལོངས་བྱུང་མཁན་མ་གཏོགས་ང་ཚོ་ཕ་ཡུལ་བོད་ལ་སྐྱེས་བཞག་པ་དང་དེ་འདྲའི་དེ་ལ་དཀའ་ལས་ཤིག་གང་ཡང་ཡོད་མ་རེད། རང་བཞིན་གྱིས་ཡོད་རེད་པ། སྐད་ཆ་གི་ནང་ལོགས་ལ་བྱེད་ཀྱི་ཡིན་འདྲ་ཅིག་ལབ་འོང་དུས་ང་ལབ་དགོས་མ་རེད། ངས་བྱེད་ཀྱི་ཡིན་པ་དེ་ལམ་སང་གོ་འགྲོ་གི་འདུག་བ། བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་མི་གཞན་པ་ཅིག་གིས་བྱེད་ཀྱི་ཡོད་པ་དེ་ལབ་འགྲོ་རེད། ཡིན་གཅིག་མིན་གཅིག་ཁྱེད་གཞན་པ་ཅིག་གིས་བྱེད་ཀྱི་འདུག་ངས་བྱེད་མ་བྱེད་གང་ལ་དོགས་པ་ཡོད་དགོས་ཡོད་མ་རེད། བྱེད་ཀྱི་འདུག་ལབ་འོང་དུས་ད་མི་གཞན་པ་ཅིག་གི་ཡིན་པ་དེ་གསལ་པོ་གོ་འགྲོ་རེད། བྱེད་ཀྱི་ཡིན་ལབ་འོང་དུས་ང་ཡིན་པ་དེ་གསལ་པོ་གོ་འགྲོ་རེད། ཡིན་དང་འདུག་གཉིས་ཀྱི་ཁྱད་པར་ཞེ་པོ་ཡོད་རེད་པ། ཨིན་ཇི་ནང་ལ་དེ་འདྲས་ཡོད་མ་ད་ཚ། རེད་པ། དེ་གས་དེ་གནད་འགག་ཆེན་པོ་རེད། ཨོ་ཡ། ད་དེའི་གཞུག་གུ་དེ་ལ་བདུན་པ། བདུན་པ་རེས་མོས་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་བྲིས་སྟངས་དེ་རེད་ཤག་རེས་མོས་གསལ་བྱེད་ཀྱི་བྱ་ཚིག་དང་འབྲེལ་བ་ཡོད་པའི་ཨ་ནི་ག་རེ་ཟེར་དགོས་རེད། བྲིས་སྟངས་དེ་ག་རེ་རེད་ཟེར་དུས། དཔེར་ན་ཆ་བཞག་པ་ཡིན་ན་ཤོག་ཟེར་ཡ་དང་རོགས་ཟེར་ཡ་དང་འདོད་ཟེར་ཡ་འདྲ་པོ་དང་གཅིག་ཟེར་ཡ་འདྲ་པོ་དང་། ཨོ་ཡ་དགོས་ཟེར་ཡ་འདྲ་པོ་དེ་ཚོ་རེད། དཔེར་ན་ཤོག་ཟེར་ཡ་འདྲ་པོ་ཅིག་ཡིན་ན། ཨ་ནི་ཁོང་ལ་བྱ་དགའ་དེ་ཐོབ་པར་ཤོག་ཟེར་ཡ་འདྲ་པོ་དང་། ཨ་ནི་འདིའི་ལས་ཀ་དེ་བྱེད་རོགས་ཟེར་ཡ་འདྲ་པོ་དང་། འདིའི་ལས་ཀ་དེ་བྱེད་ན་འདོད་ཟེར་ཡ་འདྲ་པོ་དང་། འདིའི་ལས་ཀ་དེ་བྱེད་དགོས་ཟེར་ཡ་འདྲ་པོ་དང་། ལས་ཀ་དེ་བྱོས་ཤིག་ཟེར་ཡ་འདྲ་པོ་དེ་ཚོ་བྲིས་དེ་རེད་བ། ད་འདི་ལ་བེད་སྤྱོད་བྱེད་འོང་དུས་ཙམ་པ་ལ་དང་པོ། ཤ་ན་རོ་ཤོ་ཀ་ཞ་ཤོག་ཟེར་མཁན་དེ་དང་སླེབས་ཡོང་དུས་ཡིན་གཅིག་མིན་གཅིག་དེ་གི་མཉམ་དུ་སླེབས་པའི་བྱ་ཚིག་དེ་ཡིན་གཅིག་མིན་གཅིག་ད་ལྟ་བ་བྲིས་དགོས་རེད། འགྲུབ་པར་ཤོག་ལབ་ཀྱི་རེད། ཨ་ནི་ཐོབ་པར་ཤོག་ལབ་ཀྱི་རེད། འགྲོ་བར་ཤོག་ལབ་ཀྱི་རེད། འཛིན་པར་ཤོག་ལབ་ཀྱི་རེད། འོ་དེ་འདྲས་ལབ་དུས་ཆར་པ་ཨ་ནི་ཆར་ཆུ་དུས་སུ་འབབ་པར་ཤོག་ལབ་རེད། ད་ལྟ་བ་ཡིན་གཅིག་མིན་གཅིག་བྲིས་རེད་བ། དེ་དང་པོ་གལ་ཆེ་ཤོས་དེ་བྱས། དེའི་གཞུག་གུ་དེ་ལ། ཨ་ནི་ག་རེ་ཟེར་དགོས་རེད་པས་ནི། ར་ན་རོ་རོ་ག་ས་ཞབས་རོགས་ཟེར་མཁན་དེ་བེད་སྤྱོད་བྱེད་འོང་དུས་ལ་ཡང་ད་ལྟ་བ་རང་བྲིས་དགོས་རེད། དཔེར་ན་ལས་ཀ་དེ་བྱེད་རོགས། ལས་ཀ་དེ་སྒྲུབ་རོགས། ཨ་ནི་དེ་ལ་ཨ་ནི་འདི་གོ་སྐབས་དེ་འཛིན་རོགས་ཟེར་ཡ་འདྲ་པོ་དེ་འདྲའི་ལབ་ཡིན་ན་འ་ཛ་གི་གུ་འཛི་ན་འཛིན་བྱས་ནས་ད་ལྟ་བ་རང་བྲིས་དགོས་རེད། དེ་ནས་འདོད་ཟེར་མཁན་ཅིག་ཡོད་རེད་པ། ད་འདོད་ཟེར་མཁན་དེ་ལ་སླེབས་འོང་དུས་ཙམ་པ་ལ་ད་འདྲ་མི་འདྲ་འདུག་ད་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་མང་ཆེ་ཤོས་དེ་གིས་ད་ལྟ་བ་བྲིས་བསྡད་མཁན་འདྲ་བོ་ཅིག་བྱས་ན་འདོད། ཁ་ཤས་ཀྱིས་བྱ་ན་འདོད་ཡང་ལབ་གི་ལབ་གི་འདུག་ད་ཡིན་ན་ཡང་ད་ལྟ་བ་བྲིས་ན་ཡང་སྐྱོན་ཡོད་མ་རེད། བྱས་ན་འདོད། བྱེད་དགོས་ཟེར་བ། ད་དེ་བྱེད་དགོས་ཟེར་དགོས་རེད་པས་བྱ་དགོས་ཟེར་དགོས་རེད་ཟེར་ཡ་འདྲ་བོ་དེ་ཚོ་གྲས་ལ་ཏོག་ཙམ་ཅིག་མི་མཐུན་པ་ཏོག་ཙམ་ཅིག་ཡོད་རེད་དེ། ད་གང་བྱས་གཉིས་ཀ་བྲིས་ཆོག་གི་ཡོད་རེད། འོ་ཡ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་གཅིག་བེད་སྤྱོད་དེ་བཏང་ས་ཡོད་ར། གྱུར་ཅིག་དེ་ཡིན་གཅིག་མིན་གཅིག་ཡང་དེ་མཉམ་དུ་ལ་གྱུར་ཅིག་ཟེར་ཡ་དེ་ད་དུས་ག་དུས་ཡིན་ན་ཡང་མ་འོངས་པ་དང་འབྲེལ་བ་གང་ཡང་ཡོད་མ་རེད། ཅིག་སྨོན་ལམ་དང་འབྲེལ་བ་ཡོད་པའི་གྱུར་ཅིག་ཟེར་ཡ་དེ་སླེབས་ཡོང་དུས་ཡིན་གཅིག་མིན་གཅིག་གྱུར་ཅིག་མ་གཏོགས་འགྱུར་ཅིག་ཟེར་ཡ་དེ་ད་མེད་པ། གསལ་པོ་གསལ་རྐྱང་རེད་དེ། ད་དུང་དེ་ལས་ཀྱང་གལ་ཆེ་བ་ཅིག་ལ་ག་རེ་ཡོད་རེད་ཟེར་ན། དེ་དང་མཉམ་དུ་སླེབས་པའི་བྱ་ཚིག་གཙོ་བོ་ཅིག་ཡོད་རེད། དཔེར་ན་ཐོབ་གྱུར་ཅིག་ཐོབ་གྱུར་ཅིག་ཨ་ནི་སེམས་ཅན་རྣམས་ཨ་ནི་སྡུག་བསྔལ་ལས་འཁོར་བའི་རྒྱ་མཚོ་ཆེན་པོ་ལས་སྒྲོལ་བར་གྱུར་ཅིག་ཟེར་གྱི་ནི་ལབ་འོང་དུས། སྒྲོལ་བར་ཟེར་མཁན་དེ་ད་ལྟ་བ་བྲི་དགོས་རེད། ཐོབ་ཟེར་མཁན་དེ་ད་ལྟ་བ་བྲི་དགོས་རེད། གྱུར་ཅིག་ཟེར་མཁན་དེ་གྱུར་ཟེར་མཁན་དེ་འདས་པ་བྲི་དགོས་པ་རེད། ད་འདི་ཡ་མཚན་པོ་ཅིག་ཡོད་རེད། ཨ་ནི་མ་འོངས་པ་རེད་དེ། ཡིན་ན་ཡང་ད་ལྟ་བ་བྲི་དགོས་ཡ། གྱུར་ཅིག་ཟེར་ནས་འདས་པ་བྲི་དགོས་ཡ་འདྲ་པོ་ཅིག་ད་ང་ཚོ་སྐད་ཆའི་ནང་ལོགས་ལ་ཡོད་རེད། དཔེར་ན་ཨ་ནི་ཁྱེད་རང་ལ་ཡ་ད་ལོ་གཟེངས་རྟགས་དེ་ཐོབ་པར་གྱུར་ཅིག་དེ་འདྲས་བྱས་ནས་ཐོབ་པར་གྱུར་ཅིག་ལབ་ཀྱི་རེད་བ། ཐོབ་པར་གྱུར་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་སེམས་ཅན་རྣམས་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་སྒྲོལ་བར་གྱུར་ཅིག་ཟེར་ནས་ལབ་འོང་དུས་ཡིན་གཅིག་མིན་གཅིག་བྱ་ཚིག་གཙོ་བོ་དེ་ད་ལྟ་བ་བྲི་དགོས་རེད། དེ་ནི་གྱུར་ཅིག་ཟེར་ཡ་དེ་གི་འདས་པ་མ་གཏོགས་བྲི་ས་མེད་པ་རེད། འོ་དེ་འདྲའི་འདྲ་པོ་གནས་ཚུལ་གལ་ཆེན་པོ་རེད། ད་བརྒྱད་པ་དེ་ག་རེ་རེད་ཟེར་ན། སྐུལ་མ་གསལ་བྱེད་ཀྱི་ཚིག་དེ་གས་དེ་ལ་ག་འདྲས་བྲི་དགོས་རེད་ཟེར་གྱི། ད་སྐུལ་མ་གསལ་བྱེད་ཀྱི་ཚིག་དེ་ནི་ད་སྐུལ་ཚིག་བྲི་སྟངས་དེ་རེད། དེ་ཁ་སང་སྔོན་མ་ཞུས་ཚར་བ་ཡིན། སྐུལ་ཚིག་སྒྲུབ་པའི་སྐུལ་ཚིག་ཡིན་པ་ཡིན་ན་ནི་སྐུལ་ཚིག་ངོ་མ་དེ་བྲི་དགོས་རེད་བ། ཤིག་དང་ཞིག་དང་ཅིག་དེ་ཚོ་སླེབས་ཡོང་དུས་ནི། དཔེར་ན་སྒྲུབས་ཤིག་མཆོད་ཅིག་རེད་བ། ད་ག་ནང་བཞིན་གྱི་ཟོ་ཞིག་མཆོངས་ཤིག་ཟེར་ནས་འབྲི་དགོས་རེད། ལོངས་ཤོག་ཟེར་ནས་འབྲི་དགོས་རེད། འོ་དེ་འདྲ་རེད། ཡིན་ན་ཡང་ག་སྒྲ་སྐུལ་ཚིག་སྒང་ལ་སྦྱར་འོང་དུས་ནི་ད་ལྟ་བ་རྐྱང་རྐྱང་འབྲི་དགོས་རེད་བ། འོ་དེ་ཁ་སང་ངས་མ་སྔ་མ་ཞུས་ཚར་བ་ཡིན་ཙང་དེ་ལ་ཡང་བསྐྱར་ངས་བསྐྱར་བཤད་ཡང་བཤད་ཞུ་གི་མེད། དགུ་པ་ད་འདི་ཚིག་དེ་གལ་ཆེན་པོ་ཡོད་རེད། དགུ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། རུང་བ་དང་འཐད་པའི་དོན་གསལ་བྱེད་ཟེར་ཡ་དེ་འདྲ་ཡོད་རེད་བ། དེ་ནི་དཔེར་ན་ཡིན་ན་ཐུབ་པ་དང་ནུས་པ་དང་ཕོད་པ་དང་རུང་བ་དང་འོས་པ་དང་ཟེར་ཡ་དེ་འདྲ་ཡོད་བ། དེ་འདྲའི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཚིག་དེ་ག་རེ་འབྲི་དགོས་རེད། དཔེར་ན། མྱོང་བ་ཟེར་ཡ་དེ་འདྲ་ཡོད་རེད་བ། འོ། ཕལ་ཆེར་འདི་ངེད་ཀྱིས་འདི་ནང་ལོགས་ཁ་ཤས་ཅིག་བྲིས་ཡོད། དེ་ཚོ་དེ་གཅིག་པ་རེད། ད་དཔེར་ན་ཆ་བཞག་གི་ཡིན་ན་བྱེད་ཐུབ་པ་ཟེར་ལབ་དགོས་རེད་པས། བྱ་ཐུབ་པ། བྱ་ནུས་པ་ཟེར་དགོས་རེད་པས། བྱེད་ནུས་པ་ཟེར་དགོས་རེད། བྱེད་ཕོད་པ་ཟེར་དགོས་རེད་པས། བྱ་ཕོད་པ་ཟེར་དགོས་རེད། བྱེད་རུང་བ་ཟེར་དགོས་རེད་པས། ཨ་ནི་བྱ་རུང་བ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། བྱེད་འོས་པ་ཟེར་དགོས་རེད་པས། བྱ་འོས་པ་ཟེར་དགོས་རེད་ཟེར་ནས། ད་དེ་འདྲའི་ཅིག་ནས་སླེབས་འོང་དུས། ད་མང་ཆེ་ཤོས་ཅིག་གིས་ག་འདྲ་བསམ་བློ་བཏང་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་དུས་ད་ལྟ་བ་རྐྱང་རྐྱང་བེད་སྤྱོད་བྱེད་ཡ་ཅིག་རེད་བ། ཨ་ནི་ཡིན་ན་ཡང་འདི་སྐབས་གཅིག་ལ་ཡ་མ་འོངས་པ་སླེབས་མི་ཆོག་ཡ་མེད་པ་འདྲ་པོ། དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན་བྱ་ཐུབ་པ། བྱེད་ཐུབ་པ། འདས་པ་ཕྱིན་བེད་སྤྱོད་བྱེད་རྒྱུ་མེད། ཨ་ནི་བྱ་ནུས་པ། བྱེད་ནུས་པ། བྱ་ཕོད་པ། བྱེད་ཕོད་པ། ཨ་ནི་བྱ་རུང་བ། རེད་བ། ཨ་ནི་ག་རེ་ཟེར་དགོས་རེད། བྱེད་རུང་བ། དེ་འདྲས་བྱས་ནས་བེད་སྤྱོད་བྱེད་ཀྱི་འདུག་ཨ། དེ་འདྲས་བྱེད་དུས་ཙམ་པ་ལ་མ་འོངས་པ་དང་ད་ལྟ་བ་གཉིས་ཀ་གདམ་ག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་འདི་སོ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 ་གིས་ག་རེ་ལ་བདེ་བ་འདུག་ལྟ་ནས་བྲིས་ཡ་རེད། ད་ག་ནང་བཞིན་གྱི་ཕལ་ཆེར་འདི་ལ་མེད་ན་ངས་ད་ལྟ་ཞུས་བཞག་ན་མ་གཏོགས། འོ་ཡ། དཔེར་ན་ཆ་བཞག་གི་ཡིན་ན་བྱེད་མྱོང་བ་ཟེར་ཡ་ཅིག་ཡོད་རེད་བ། ད་འདི་ཡང་ཁ་ཤས་ཀྱིས་བེད་སྤྱོད་ག་འདྲས་བྱེད་ཀྱི་ཡོད་ན་བསམ་འདུག་ཁྱེད་རྣམ་པ་ཚོས་བེད་སྤྱོད་ག་འདྲས་བྱེད་ཀྱི་ཡོད། དཔེར་ན་ངས་ལས་ཀ་དེ་བྱས་མྱོང་ཟེར་ཡ་འདྲ་པོ་ཅིག་ལབ་ཡིན་ན་དེ་གི་བྱས་དེ་ག་རེ་འབྲི་གི་ཡོད། ད་ལྟ་བ་འབྲི་གི་ཡོད་པས་འདས་པ་འབྲི་གི་ཡོད། ཁ་ཅིག་གིས་འདས་པ་འབྲི་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས། ཨ་ནི་ངས་ལས་ཀ་དེ་སྔས་མ་བྱས་ཚར་བ་བྱས་མྱོང་ཟེར་ལབ་དགོས་ཡོད་རེད་པ། བྱས་མྱོང་ཟེར་དུས་སྔས་མ་བྱས་མྱོང་ཟེར་ལབ་དགོས་ཡོད་རེད། དེ་འདྲ་ཡིན་ཙང་འདས་པ་འབྲི་དགོས་རེད་ཟེར་ནས། དེ་འདྲའི་བསམ་བློ་བཏང་གི་འདུག་ཡིན་ན་ཡང་དེ་འདྲ་རང་མ་རེད། བྱས་མྱོང་ཟེར་ལབ་དུས་སྔས་མ་ལས་ཀ་བྱས་པའི་མྱོང་བ་དེ་ང་ལ་ཡོད་ཟེར་གོ། དེ་འདྲ་ཡིན་ཙང་བྱས་དེ་ད་ལྟ་བ་འབྲི་དགོས་ཡས་བཟོ་འདྲ་ཅིག་ཡོད་རེད། འོ་དེ་འདྲ་བྱས་ནས་དེ་ཚོ་ཡང་ཐུགས་ལ་བཞག་ཡ་དེ་གནད་འགག་ཆེན་པོ་མེད་འགྲོ། དེ་ནས་དེ་གཞུག་གུ་དེ་ལ་10་པ་དེ་ལ་ཐབས་ཚུལ་གསལ་བྱེད་ཀྱི་སྒོ་ནས་ཚིག་གྲོགས་ག་འདྲས་འབྲི་དགོས་ཀྱི་རེད་ཟེར་བྱས་ནས་ལབ་སྟེ། ད་དཔེར་ན་ཆ་བཞག་གི་ཡིན་ན། སྟངས་ཟེར་ཡ་འདྲ་པོ་དང་ཚུལ་ཟེར་ཡ་འདྲ་པོ་དང་ཐབས་ཟེར་ཡ་དང་ལུགས་ཟེར་ཡ་དང་སྲོལ་ཟེར་ཡ་དེ་འདྲའི་གི་མཉམ་དུ་ཡོད་རེད་པ། དཔེར་ན་བྱེད་སྟངས་ལབ་ཀྱི་རེད་པས། བྱ་སྟངས་ལབ་ཀྱི་རེད། ཨ་ནི་བྱེད་ཚུལ་ལབ་ཀྱི་རེད་པས། བྱ་ཚུལ་ལབ་ཀྱི་རེད། བྱ་ཐབས་ལབ་ཀྱི་རེད་པས། བྱེད་ཐབས་ལབ་ཀྱི་རེད། བྱ་ལུགས་ལབ་ཀྱི་རེད་པས། བྱེད་ལུགས་ལབ་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། བྱེད་སྲོལ་ལབ་ཀྱི་རེད་པས། བྱ་སྲོལ་ལབ་ཀྱི་རེད། དེ་འདྲས་བྱས་ནས་བེད་སྤྱོད་ག་འདྲས་བྱེད་ཀྱི་རེད་ཟེར་ནས། དེ་འདྲས་ལབ་པ་རེད། ད་དེ་འདྲས་བྱས་ནས་ལབ་ཡོང་དུས་ཙམ་པ་ལ། དེ་ནང་ལོགས་ལ་མང་ཆེ་ཤོས་ཅིག་གིས་ག་རེ་བསམ་གྱི་ཡོད་རེད་ཟེར་ལབ་པ་ཡིན་ན་ད་ལྟ་བ་འབྲི་དགོས་རེད་བསམ་གྱི་ཡོད་རེད། ད་ལྟ་འདི་ལ་ཡ་རིན་པོ་ཆེ་གིས་དེ་འདྲ་ལབ་འདུག་དེ་འདྲའི་བྱ་ཚིག་རྣམས་ལས་ཨ་ནི་ལས་ཚིག་ད་ལྟ་བ་ཨ་ནི་འབྲི་དགོས་པ་ཡིན་ཟེར་ནས་ད་ལྟ་བ་འབྲི་དགོས་རེད་ཟེར་ནས་ལབ་འདུག་བ། ད་དེ་སྤྱི་བཏང་གི་བྱས་པ་ཡིན་ན་ད་ལྟ་བ་འབྲི་དགོས་པ་རེད། ད་ཡིན་ད་ད་ལྟ་བ་འབྲི་བ་དེ་སྦྱངས་ན་ཡག་ག་ཡོད་རེད། ད་ལྟ་བ་འབྲི་བ་དེ་རྦད་དེ་གཞུང་ལུགས་དང་མཐུན་ཆེ་བ་ཡོད་རེད། ཡིན་ན་ཡང་གནས་སྐབས་ཐམས་ཅད་དུ་ད་ལྟ་བ་སླེབས་དགོས་པའི་ངེས་པ་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན། བྱེད་སྟངས། བྱེད་ཚུལ། བྱེད་ཐབས། བྱེད་ལུགས། རེད་པ། འགྲོ་ལུགས་འགྲོ་སྟངས་ཟེར་ལབ་ཀྱི་རེད་པ། དེ་འདྲ་བྱས་ནས་ལབ་བསྡད་རེད། ཡིན་ན་ཡང་སྐབས་འགའ་ཤས་ལ་མ་འོངས་པ་སླེབས་བསྡད་པ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་གཞུང་ལུགས་ཁག་གི་ནང་ལོགས་ལ། ཤེས་ཐབས་ཡན་ལག་12་ཟེར་ལབ་ཀྱི་རེད་པ། ཤེས་ཐབས་ཡན་ལག་12་ཟེར་ལབ་འོང་དུས་ཤེས་ཐབས་ཟེར་ལབ་ཀྱི་རེད་མ་གཏོགས་འཆད་ཐབས་ལབ་ཀྱི་མ་རེད། དངོས་གནས་བྱེད་ཀྱི་ཡིན་ན་དེ་ལ་འཆད་ཐབས་ལབ་ན་ཡག་ག་ཡོད་རེད། ཡིན་ན་ད་གཞུང་ལུགས་ནང་ལོགས་ལ་ཤེས་ཐབས་ཟེར་མཁན་དེ་ཡོད་རེད་པ། དེ་འདྲ་ཡིན་ཙང་ད་དེ་ལ་ག་འདྲའི་འདྲ་ཅིག་གོ་བ་ལེན་དགོས་ཀྱི་ཡོད་ན་མ་གཏོགས། སྤྱི་བཏང་བྱས་པ་ཡིན་ན་ད་ལྟ་བ་བྲིས་པ་ཡིན་ན་འཆད་ཐབས་ལབ་ན་ཡག་ག་ཡོད་འགྲོ་བ་དེ་འདྲ་ཡོད་རེད། འོ་དེ་འདྲའི་བཟོ་འདྲ་བྱས་ནས་དགོངས་པ་བཞེས་རོགས་གནང་། དེ་ནས་11་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དེ་ལས་གཞན་པའི་གི་ཚིག་གྲོགས་དང་འབྲེལ་བའི་ཨ་ནི་བྱ་ཚིག་ག་འདྲ་འབྲི་དགོས་རེད་ཟེར་ནས། དེ་ཡང་ན་སྒྲ་དེ་སླེབས་སོང་ན་ཨ་ནི་བྱ་ཚིག་ག་འདྲ་འབྲི་དགོས་རེད་ཟེར་ཡ་དེ་རེད། དེ་ཁ་སང་ང་ཚོ་ག་རེ་ཞུ་དགོས་རེད་བས་ནི། རྟག་པ་མཐའ་བཟུང་གི་དབང་དུ་བྱས་པའི་འདས་པ་ཟེར་ཡ་ཅིག་བྲིས་ཚར་ཡོད་པ། འོ་དེ་ཡིན་དུས་ཙམ་པ་ལ་དུས་འདས་པ་རང་འབྲི་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་བརྡ་སྤྲོད་མ་སྦྱངས་ན་དཔེ་ཆ་ཤེས་ཀྱི་མ་རེད། རེད་བ། བཟོད་པ་མ་བསྒོམས་ན་ཨ་ནི་གཟུགས་བཟང་པོ་སྐྱེ་གི་མ་རེད། ཨ་ནི་ད་ག་ནང་བཞིན་གྱི་འབད་བརྩོན་མ་བྱས་ན་ གྲུབ་འབྲས་ཐོན་གྱི་མ་རེད་ཟེར་ཡ་དེ་ཚོ་གྲས་དེ་ལ་ཡིན་གཅིག་མིན་གཅིག་གི་མ་བྱས་ན་བྱས་ན་ཟེར་ཡ་དེ་ཚོ་ཚང་མ་ལོ་ད་ལྟ་བ་མ་རེད། འདས་པ་རྐྱང་རྐྱང་བྲིས་དགོས་ཀྱི་རེད་ཟེར་ནས་དེ་རེད། ད་ནས་དེའི་གཞུག་གུ་དེ་ལ་ཡ། ཨོ་ཡ། ན་ས་ཆ་ནས་བེད་སྤྱོད་བྱས་པ་དང་ལྷག་བཅས་ཀྱི་ཕྲད་བེད་སྤྱོད་བྱས་འོང་དུས་དེ་གི་ཚིག་དེ་ཡིན་གཅིག་མིན་གཅིག་ག་དུས་ཡིན་ན་འདས་པ་བྲིས་དགོས་རེད་ཟེར་ནས་ཁ་སང་ཞུས་ཡིན་པ། ཡིན་ན་ཡང་ད་དོགས་པ་ཡོད་དེ་ས་དེ་འདྲ་ཡོད་རེད། ཡིན་ན་ཡང་ད་བརྡ་སྤྲོད་དེ་འདྲའི་སྦྱང་འོང་དུས་ཙམ་པ་ལ་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་ཡ་འདྲ་པོ་དེ་འདྲའི་འགྲོ་ཡ་ཡོད་མ་རེད་དོ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་འདྲ་པོ་དེ་འདྲའི་ལྟ་གྲུབ་ཀྱི་འགྲོ་སྟངས་བརྗོད་རོགས་དེ་འདྲའི་འགྲོ་ཡ་ཡོད་མ་རེད། བྲིས་སྟངས་མང་ཆེ་བ་ལ་འདི་འགྲོ་གི་རེད། ཡིན་ནའི་དམིགས་བསལ་གྱི་ཨ་འདྲས་ཨ་འདྲས་ཡོད་རེད་ཟེར་ཡ་འདྲ་པོ་བརྗོད་རེད་པ། འོ་དེ་འདྲས་བྱས་ནས་ཨིན་ཇི་ནང་ལོགས་ལ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། I གཞུག་གུ་དེ་ལ། is, am, are, I ག་སོགས་རེད། am, was, were ག་རེ་ཐོབ་ཀྱི་རེད་ལབ་དུས་am ཐོབ་ཀྱི་རེད་པ། ད་ལྟ་བ་ཡིན་ན། ཨ་ནི་འདས་པ་ཡིན་ན་was ཐོབ་ཀྱི་རེད་པ། མ་གཏོགས་I were ཟེར་མཁན་གྱི་ཚིག་དེ་འདྲས་ཕྱིན་འགྲོ་གི་མ་རེད་པ། ཡིན་ན་ཡང་སྐབས་འགའ་རེ་ལ་ཡ། ཅེ། གལ་སྲིད་དེ་འདྲས་ཅིག་ཡིན་ན་ཟེར་ཡ་གི་གནས་ཚུལ་དེ་འདྲས་སྟོན་པའི་སྐབས་དེ་ལ་I was འགྲོ་གི་མ་རེད། I were འགྲོ་གི་རེད། དཔེར་ན་ཆ་བཞག་གི་ན། If I were the king, if I were the president of this country ཟེར་ནས་གལ་སྲིད་ང་ལུང་པ་འདི་གི་སྲིད་འཛིན་ཡིན་པ་ཡིན་སོང་ན་ཟེར་ནས་ཅེ་དེ་འདྲས་ཀྱི་འཆར་སྣང་གི་རིགས་དེ་ཚོ་གྲས་ལ་I were བེད་སྤྱོད་བྱེད་ཀྱི་རེད། དངོས་གནས་བྱེད་ཀྱི་ཡིན་ན་I གཞུག་གུ་དེ་ལ་were བེད་སྤྱོད་བྱེད་ཡ་འགྲོ་ས་ཁོ་ར་ཡོད་མ་རེད། ཡང་མིན་ན་am རེད། ཡང་མིན་ན་was འགྲོ་གི་རེད། ཡིན་ནའི་སྐབས་འགའ་རེ་ལ་དེ་འདྲས་འགྲོ་ཡ་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་བརྡ་སྤྲོད་ཀྱི་ནང་ལོགས་ལ་ཡིན་ན་ཡང་ཅེ་སྐབས་95%ལ་དེ་ཁྱབ་བསྡད་པ་བྱས། ཡིན་ན་ཡང་མ་ཁྱབ་པ་དེ་འདྲའི་མི་དེ་འདྲའི་རེ་རེ་གཉིས་རེ་ཐོན་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མ་ཁྱབ་པ་ཐོན་བསྡད་ཡ་དེ་ལ་ཞེ་དྲག་དོ་སྣང་མ་སྤྲད། དང་པོ་ཁྱབ་མཁན་དེ་ཚོ་རེ་གཞི་བཞག་ཆ་ཚང་ཤེས་པ་བྱས། ཨ་ནི་གཞི་ནས་མ་ཁྱབ་མཁན་མི་དེ་གས་དེ་ཏོག་ཙམ་ཏོག་ཙམ་ཤེས་ཆུག་ཡ་ཅིག་བཟོ་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ན་ས་ཆ་ནས་དང་མཉམ་དུ་ལ་སླེབས་པའི་བྱ་ཚིག་དེ་ཡིན་ན་ཨ་ནི་ད་ག་རེ་ཟེར་དགོས་རེད་བས། ནི་བྱ་ཚིག་སྔོན་མ་དེ་ནས་སྒྲ་གང་ལ་སྦྱར་ས། ལྷག་བཅས་ཀྱི་ཕྲད་གང་ལ་སྦྱར་ས་གི་བྱ་ཚིག་དེ་ཡིན་ན། དཔེར་ན་བྱ་བ་སྔ་ཕྱི་བྱུང་རིམ་གྱི་ཐོག་ནས་ཨ་ནི་ནས་སྒྲ་སྦྱར་ས་དེ་ཡིན་པ་ཡིན་ན་ནི། བྱ་བ་དེ་སྔ་མ་དེ་འདས་པ་ཡིན་དགོས་རེད། དཔེར་ན་ལས་ཁུངས་དུ་ཕྱིན་ནས་སྙན་ཞུ་ཕུལ། རྐང་པ་བརྐྱངས་ནས་བསྡད་ཟེར་ཡ་འདྲ་པོ་རེད་བ། བསམ་བློ་སྔོན་ལ་བཏང་ནས་ལས་ཀ་བྱེད་དགོས་རེད་ཟེར་ཡ་འདྲ་པོ་དེ་འདྲ་བྱེད་འོང་དུས་ནས་སྒྲ་དེ་སྦྱར་འོང་དུས་ཡིན་གཅིག་མིན་གཅིག་ག་རེ་བྱེད་དགོས་རེད། འོ། དུས། ཨ་ནི། འདས་པ་བེད་སྤྱོད་བྱེད་དགོས་རེད། ཁ་སང་ངས་ཞུས་ཡིན་པ། འོ་དེ་རེད། དཔེར་ན་བླ་མ་མཆོག་དང་དབྱེར་མེད་པའི། ཨ་ནི་འཇམ་པའི་དབྱངས་ལ་གུས་བཏུད་ནས། བཏུད་ཟེར་ན་འདས་པ་བྲིས་ཡ། རེད་བ། འོ་དེ་འདྲས་བྱས་ནས་བྲིས་དགོས་རེད་ཅེས། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན། ད་ས་ས་ས་ཟེར་ནས་བྱས་བྲིས་ས་དེ་འདྲ་ཡོད་རེད། དེ་གས་དེ་ལ་ག་འདྲས་བྱེད་དགོས་རེད་ལབ་འོང་དུས་ཙམ་པ་ལ་ད་ལྟ་བ་བྲིས་དགོས་རེད། དཔེར་ན་ཆ་བཞག་གི་ན་ཉལ་ས་བྱུང་ན་བརྐྱང་ས་འཚོལ་གྱི་རེད། བློ་འདྲི་ས་ཕ་མ་ཡོད་རེད། ནད་བསྟེན་ས་སྨན་པ་ཡོད་རེད། སྐྱབས་ཞུ་ས་ལ་ནི་བླ་མ་ཡོད་རེད་ཟེར་དེ་ལབ་འོང་དུས་ས་ས་ཟེར་བ་དེ་མཉམ་དུ་སྦྱར་འོང་དུས་ཡིན་གཅིག་མིན་གཅིག་ག་རེ་བྲིས་དགོས་རེད་ཟེར་ན་ད་ལྟ་བ་བྲིས་དགོས་ཀྱི་རེད། འོ་དེ་རེད། འོ་དེ་འདྲ་ཡིན་ཙང་རྩེད་མོ་རྩེ་ས། དགའ་བོ་བྱེད་ས། སྙིང་རྗེ་ས། ཨ་ནི་ཤ་ཚ་ས། ཨ་ནི་ག་རེ་ཟེར་དགོས་རེད། ད་ག་ནང་བཞིན་གྱི་བརྩེ་བ་སྤྲོད་ས་ཟེར་ནས་ལབ་འོང་དུས་ས་དང་འབྲེལ་བ་ཡོད་པ་དེ་གས་དེ་ག་རེ་བྲིས་དགོས་རེད་ཟེར་དུས་ཨ་ནི་ད་ལྟ་བ་རང་བྲིས་དགོས་རེད་ཟེར། ད་དང་སྒྲ་དང་འབྲེལ་བ་ཡོད་པའི་གི་སྐོར་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད་བས་ནི། རྣམ་ཀུན་ཡིན་ན་དུས་ཨ་ནི་ག་རེ་ཟེར་དགོས་རེད། འདས་པ་བྲིས་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་ནང་དོན་རིག་པ་བསླབ་པ་དང་ཕན་ཐོགས་ཡོད་པ་ཤེས་ཟེར་ཡ་དང་། འགྲེལ་བཤད་ཨ་ནི་ཞིབ་གསལ་བྱས་པ་དང་གོ་དོན་རྟོགས་ཟེར་ཡ་འདྲ་པོ། དེ་འདྲའི་ཅིག་ནས་ལབ་འོང་དུས་ཡང་འདི་ལ་ཡང་ག་རེ་ཞུ་དགོས་རེད་བས་ནི་དུས་འདས་པ་བྲིས་དགོས་པའི་འདྲ་པོ་ཅིག་ད་གཉིས་ཀ་དང་གཉིས་ག་རེ་ཟེར་དགོས་རེད། གཉིས་པ་ཚེས་ཀ་ལ་འཇུག་པའི་གི་ཚེ་ན་ཡང་ཨ་ནི་འདས་ཚིག་བྲིས་དགོས་ཡ། དཔེར་ན་ཆ་བཞག་གི་ན་ཉི་མ་ཤར་བ་དང་སློབ་གྲྭར་འགྲོ་ཟེར་ཡ་འདྲ་པོ། རེད་བ། ཁོང་སླེབས་པ་དང་འགོ་བཙུགས་ཟེར་ཡ་འདྲ་པོ་ཅིག་ཡོད་རེད་བ། འོ་དེ་གས་དེ་ནི་བེད་སྤྱོད་བྱེད་སྟངས་དེ་འདྲས་ཅིག་ནི་བྱེད་དགོས་ཀྱི་རེད་ཟེར་ནས། འོ་ཡ། དེ་འདྲ་ཡིན་པ་ཡིན་དུས་དེ་གས་ཀྱི་རྣམ་གཞག་དེ་ཧ་ཅང་གི་ད་དེ་རིང་དེ་མཁས་པ་ཆེན་པོའི་གི་སྐད་ཆ་དེ་འདྲ་གས་དགོས་ཀྱི་མ་རེད། འདི་གས་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད། ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་རྩོམ་ཡིག་བྲིས་དུས་ཡི་གེ་བྲིས་དུས། མི་གཞན་པ་གི་རྩོམ་དེ་འདྲ་ཀློག་དུས་འདི་གས་དེ་ལ་ཡང་སེ་ཡང་སེ་ཐོན་བསྡད་ཡ་དེ་གས་དེ། བརྒྱ་ཆ་འདྲ་པོ་ཅིག་ཡིན་ན། བརྒྱ་ཆ་99ཙམ་ཅིག་ལ་ཁྱབ་བསྡད་ཡ་གི་ད། བསྟན་པའི་རང་བཞིན་ལྡན་པའི་ད་གཏམ་བཤད་ཅིག་རེད། འདི་ག་ཚོད་རེད། ལེགས་བཤད་ཅིག་རེད་བསམ་འདུག་དེ་འདྲ་ཡིན་ཙང་འགྲོ་མགོན་ཆོས་རྒྱལ་གྱིས་ཡང་གཞུང་ལུགས་བྲིས་སྟངས་དེ་ཚོ་བྲིས་ཏེ་ཡང་ངས་འདི་རིན་པོ་ཆེ་མཇལ་མ་མྱོང་། ཡིན་ན་ཡང་ཁོང་གི་གསུང་དེ་ཀློག་པའི་སྐབས་དེ་ལ་ཡིན་ན་ཞེ་དྲག་གི་བློ་ལ་བབ་པོ་བྱུང་ལ། ད་འདི་དངོས་གནས་དྲང་གནས་སྤུ་གུ་དེ་ཚོ་ལ་བསླབ་པ་ཡིན་ན་ཨ་ནི་ཞེ་དྲག་གི་ཕན་ཐོགས་ཡོད་པ་དང་། སྤུ་གུ་ཙམ་མ་ཟད་ད་རང་རེ་ཅིག་རྩོམ་བྲིས་བསྡད་མཁན་དང་དེ་གས་དེ་ལས་ཨ་ནི་འདི་རེད་དེ། དོན་ཚན་11པོ་དེ་ཤེས་པ་ཡིན་ན་དངོས་གནས་ཁ་ཡོད་ལག་ཡོད་ལ་དེ་བྱས་ནས་ཕན་ཐོགས་ངེས་ཅན་ཞིག་འདུག་ཨ་བསམ་བྱས་ནས་ཨ་ནི་ངས་ཨ་ནི་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན། ད་དེ་གལ་ ག་རེ་ཟེར་དགོས་རེད། མཁས་བླུན་ཟེར་དགོས་རེད་པ། རྒན་གཞོན་ཟེར་དགོས་རེད་པ། ཁྱད་པར་མེད་པ་བྱས་ནས་ཚང་མ་ལོག་ལ་བེད་སྤྱོད་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་འགྲོ་མགོན་ཆོས་རྒྱལ་གྱི་གསུང་། ཨ་ནི་བྱ་ཚིག་གི་རྣམ་གཞག་རྣ་བའི་བཅུད་ལེན་ཡིན་ན་ཅི་ཟེར་ཏེ། འོ་དེ་ཀློག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ངས་ཐོག་ཁ་ལ་PDFའཕྲུལ་དེབ་བྱས་ནས་བསྐུར་ཡོད། ཁྱེད་རྣམ་པ་ཚོ་གིས་གཟིགས་རོགས་གནང་ཞུ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་ཁྱེད་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་། དེ་ནས་སང་ཉིན་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།